ད་ཐོག་བརྩམས་སྒྲུང་གི་འབྲི་ཐབས་བྱས་པ་ཟིག་བཤད་དགོས་དོན་པོ། ད་ཞིག་གི་ཁུ་གེ་གཙོ་བོ། རྩོམ་གྱི་མི་སྣ་དེ་མི་མ་ཡིན་པར། མེ་ཏོག་ཡིན་པ། ད་དེར་མོ་མདོར་བསྡུས་བྱས་ན། དེའི་འཕྲོ་གི་ཁུ་གེ་སྒྱུ་རྩལ་གྱི་ཁྱད་ཆོས་གཉིས་པ་མོ། མི་སྣའི་ཁ་བརྡས་རྩོམ་གྱི་གྲུབ་ཆ་གཙོ་བོ་བཟུང་བ་དང་མི་སྣའི་ཁ་བརྡ་མཚོན་བྱེད་གཙོ་བོར་གྱུར་པ། འདི་ར་ཆེས་དེར་གོ་སྐབས་རྩ་ནི་རེད། ད་ཆི་གེ་ཤེས་ནི་རེད་ཟེར་ན། རྩོམ་འདི་མཚོན་གྱི་ན། རྩོམ་འདི་བོད་ཀྱི་སྲོལ་རྒྱུན་གྱི་སྐད་ཆ་དེར་བཤད་ཀྱི་ན། རྩོམ་ལུས་ཆི་ཆ་ཡོད་གི། ཨོ། བཅད་ལྷུག་སྤེལ་མ་ཆ་ཡོད་གི་རེད། བཅད་ལྷུག་སྤེལ་མ་རེད། འོ་ན་བཅད་ལྷུག་སྤེལ་མ་ཡིན་དང་ན་ཁུ་གི་ཚིགས་བཅད་མང་ག་ཚིག་ལྷུག་མང་གི་རྩོམ་འདི་ན། གང་འདྲ། ཚིགས་བཅད་མང་གི་རེད། ཨོ། ཚིགས་བཅད་མང་གི། འོ་ན་ཚིགས་བཅད་ཚང་མ་ཆི་རེད། ད་མི་སྣ་གི་ཁ་བརྡ་རེད་མོ་ར། ཧ་ལོ་གི་འདི་ཟེར་ནི་རེད་ཟེར་དང་ན་ཚིགས་བཅད་དེ་རེད་མོ། ཐག་ཆུ་མེ་ཏོག་གི་འདི་ཟེར་ནི་རེད་ཟེར་ན་ཚིགས་བཅད་རེད། དེ་ཤེས་ར་ད་ཆེ་དེ་ར་ཡིན་ན་དེ་ཚིགས་བཅད་དེ་མང་ནོ་ར་ཚིགས་བཅད་དེ་མི་སྣ་གི་ཁ་བརྡ་ཡིན་དང་ན་རྩོམ་གི་ནང་གི་ར་མང་བོ་གང་གི་བཟུང་དང་ཟིག་མི་སྣ་གི་ཁ་བརྡ་བཟུང་དང་ཟིག་དེའི་དོན་རེད། མི་སྣའི་ཁ་བརྡས་རྩོམ་གྱི་གྲུབ་ཆ་གཙོ་བོ་བཟུང་བ་དང་དེ་ཟེར་ནི་རེད། འོ་ན་ད་གི་ཚིགས་བཅད་དེ་མི་སྣ་གི་ཁ་བརྡ་རེད། འོ་ན་ཚིག་ལྷུག་ཚང་མ་ཆི་རེད། ད་འོ་ཟེ་གཏམ་རྒྱུད་ཀྱི་བྱུང་འཕེལ་ཟིག་ར། དེ་འཕྲོ་ད་ཡུལ་ལྗོངས་ཀྱི་ཞིབ་འབྲི་ལ་སོགས་པ། འདི་མོ་གི་ཡིན་ན་མི་སྣ་གི་ཁ་བརྡ་མ་ཡིན་པ་ཐམས་ཅད་པོ་ཚིག་ལྷུག་གི་བསྟན་ཡོད་ནི་རེད། མི་སྣ་གི་ཁ་བརྡ་དེ་ཚིགས་བཅད་གི་བསྟན་ནང་ཟིག་མོ། དེ་ན་ད་གླུ་མང་སོང་ནི་རེད། གཏམ་རྒྱུད་ཀྱི་བྱུང་བ་དང་ཡུལ་ལྗོངས་ཞིབ་འབྲི་ལ་སོགས་པ་དེ་ཉུང་སོང་ནི་རེད། དེ་ཁུ་གི་ཁྱད་ཆོས་གཅིག་རེད། མི་སྣའི་ཁ་བརྡས་རྩོམ་གྱི་གྲུབ་ཆ་གཙོ་བོ་བཟུང་བ་དང་། དེ་འཕྲོ་གི་མི་སྣའི་ཁ་བརྡ་མཚོན་བྱེད་གཙོ་བོར་གྱུར་པ་ཟེར། འདི་ན་སྤྱིར་གི་གོ་རྒྱུ་གཉིས་ཡོད་ནི་རེད། མི་སྣའི་ཁ་བརྡ་མཚོན་བྱེད་གཙོ་བོར་གྱུར་པ་ཟེར་གོ་ནོ། འོ་ན་མི་སྣའི་ཁ་བརྡ་འདི་མཚོན་བྱེད་ཡིན་དང་ན་ཁུ་གི་མཚོན་བྱ་གང་རེད། དེ་ན་གཞུང་གི་འོ་ཟིག་གོ་རྒྱུ་ཟིག་ཡོད་ནི་རེད། མཚོན་བྱ་དེ་ལ་གཉིས་ཡོད་གི་མོ། གཅིག་ཆི་རེད་ཟེར་ན། རྩོམ་གྱི་བརྗོད་བྱའི་སྙིང་བོ་མཚོན་བྱ་རེད། ད་གཅིག་མི་སྣ་གི་གཤིས་ཀ་མཚོན་པ། གཉིས་ཀ་གོ་ན་ཆོག་ནི་རེད། འོ་ན་ད་ཚང་གི་རྩོམ་མ་མཚོན་གྱི་ན། མི་སྣའི་ཁ་བརྡ་མཚོན་བྱེད་གཙོ་བོར་གྱུར་པ་ཟེར་གོ་ནོ། མི་སྣའི་ཁ་བརྡ་འདི་གང་མཚོན་བྱེད་གཙོ་བོར་གྱུར་སོང་ཟིག་ཟེར་ན། ད་མི་སྣ་གི་གཤིས་ཀ་མཚོན་བྱེད་གཙོ་བོར་གྱུར་སོང་ཟིག་དེ་ཟེར་གོ་ནི་རེད། འདི་དང་འདི་ད་ཆེས་མཉམ་འཇོག་རྒྱུ་ཟིག་ཡིན་ནི་རེད། འདི་ཁུ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། འུ་ཆོས་ད་ཅི་བཤད་གོ་ནོ་གི་ཧ་ལོ་མེ་ཏོག་འདི་མོ་ཟིག་རེད། ཐག་ཆུ་མེ་ཏོག་འདི་མོ་ཟིག་རེད་ཟེར་གོ་ནོ་དེ་གཤིས་ཀ་དེ་ཆི་གེ་ཤེས་ནི་རེད། གཙོ་བོ་ཁོའི་ཁ་བརྡ་ཤེས་མི་རེད། ཨོ་ཡ། ཧ་ལོ་མེ་ཏོག་གི་ཁ་ཟིག་བཀྱག་འོང་ན་མེ་ཏོག་ཐམས་ཅད་པོ་སྨད་པ་བྱས་ནོ། དེའི་སྟེང་དེ་ད་ཧ་ལོ་འདི་ཆི་ཟིག་ཟེར་ན་ད་ཞིག་གི་ང་རྒྱལ་ཅན་ཟིག་ཡིན་པ། གཞན་ཁྱད་གསོད་བྱེད་མཁན་ཟིག་ཡིན་པ་དེ་ཤེས་ནི་རེད་མོ། ད་ཐང་ཆུ་མེ་ཏོག་གི་ཡང་ཧ་ལོ་མེ་ཏོག་ལ་ཧྲ་གི་ཟེར་ནོ་ར། ད་མེ་ཏོག་ཉི་དགའ་ལ་བསྟོད་པ་གོ་ཚང་མ་ཁུ་གི་ཁ་བརྡ་གི་སྟེང་གི་ཤེས་སོང་ནི་རེད་མོ། ཨོ་དེ་རེད་ཡ། དེ་ན་འདི་ཟིག་མི་སྣའི་ཁ་བརྡ་མཚོན་བྱེད་གཙོ་བོར་གྱུར་པ་ཟེར་གོ་ནོ། ཨོ་ཡ། མི་སྣའི་ཁ་བརྡ་འདི་རྩོམ་གྱི་མི་སྣ་གི་གཤིས་ཀ་མཚོན་བྱེད་གཙོ་བོར་གྱུར་སོང་ཟིག་དེ་མོ་ཟིག་ཡ། དེ་དོག་དེ་ཁུ་གི་རྩོམ་གི་འབྲི་ཐབས་གི་སོང་ན་ཁྱད་ཆོས་གཉིས་པ་མོ་རེད། ད་གང་ལྟར་ཀྱང་ར་མི་སྣའི་ཁ་བརྡ་འདི་རྩོམ་གི་ནང་ན་གྲུབ་ཆ་གོ་ས་གལ་ཆེན་ཟིག་བཟུང་འདུག་གཅིག་ནས་ཡིག་ཚོགས་མང་བ་བཟུང་བཏང་ཟིག་གཉིས་ནས་རྩོམ་གྱི་མི་སྣ་གི་གཤིས་ཀ་འདི་གཙོ་བོ་མི་སྣ་གི་ཁ་བརྡ་གི་མཚོན་བཏང་ཟིག་དེའི་ཐོག་ནས་ཡ་དེ་ཁུ་ཁྱད་ཆོས་གཉིས་པ་རེད། ཁྱད་ཆོས་གསུམ་པ། མི་སྣའི་གཤིས་ཀ་བཞེངས་སྐྲུན་བྱས་པ་ཟིག་ད་ལྟ་གི་མི་སྣའི་ཁ་བརྡ་མཚོན་བྱེད་གཙོ་བོར་གྱུར་ད་བཏང་ནས། ཁུ་གི་མི་སྣ་གི་གཤིས་ཀ་བཞེངས་སྐྲུན་བྱས་བཏང་ཟིག་ཟེར་ནོ། ད་ལྟ་གི་འདི་གསུམ་པ་འདི་ལྟ་ནི་རེད་ཡ། མི་སྣའི་གཤིས་ཀ་བཞེངས་སྐྲུན་བྱས་པ། ད་འདི་ལྟ་ཟིག་གི་གོ་རྒྱུ་ཆེ་ནི་རེད། མི་སྣའི་གཤིས་ཀ་བཞེངས་སྐྲུན་བྱ་བ་འདི་སྤྱིར་ན་བརྩམས་སྒྲུང་གསར་བ་གི་ཁྱད་ཆོས་ཡིན་ནི་རེད། ད་འུ་ཆོ་ཡིན་ན་དེ་བརྩམས་སྒྲུང་ཟེར་ན་ད་མང་ང་མང་ཟིག་ཡོད་ནི་རེད་དྲ་ར། བརྩམས་སྒྲུང་ཐམས་ཅད་པོ་གི་དོན་གྱི་ཆེ་དགོས་ནི་རེད། མི་སྣའི་གཤིས་ཀ་བཞེངས་སྐྲུན་བྱ་དགོས་ནི་རེད་དེ་ཟེར་ན་ད་འགྲིག་ནི་རེད། བརྩམས་སྒྲུང་ཟིག་འབྲི་བའི་འགན་ཁུར་ཆེ་ནི་རེད། མི་སྣའི་གཤིས་ཀ་བཞེངས་སྐྲུན་བྱ་དགོས་ནི་རེད། ད་མདོར་བསྡུས་ན་དེ་ཡིན་ནི་རེད། ཀྱེ་སྒྲུང་རིང་ཟིག་གི་ནང་དུ་ནས་མི་སྣ་གི་གཤིས་ཀ་བཞེངས་སྐྲུན་བྱེད་མ་ཐུབ་རེད། ད་ཚོ་སྒྲུང་རིང་དེ་ཕྱིར་ཕམ་ཁ་བྱུང་སོང་ནི་རེད། ཨ་ཡ། སྒྲུང་རིང་དེ་ཡིན་ན་དེ་མ་འཁྱོངས་ནི་རེད། དེ་ན་འུ་ཟིག་སྤྱིར་གི་འདི་ན་བརྩམས་སྒྲུང་གི་རིགས་མི་འདྲ་ནོ་གི་སྟབས་ཀྱིས་ད་བརྩམས་སྒྲུང་གི་འགན་ཁུར་འདྲ་སྤྱིར་ན་འདྲ་ནི་མ་རེད། ད་ད་སྔ་ཡན་ཆད་བཤད་གོ་ནོ་ཡིན་ན་བརྩམས་སྒྲུང་གི་འགན་ཁུར་གི་སོང་ན་དེ་བརྩམས་སྒྲུང་གི་རིགས་གསུམ་གི་དེ་ཟེར་ནི་རེད། གཏམ་རྒྱུད་ཀྱི་བྱུང་རིམ་གཙོ་བོར་བྱས་པའི་དུས་ཚོད་ཟིག་གི། མི་སྣ་གི་གཤིས་ཀ་བཞེངས་སྐྲུན་བྱ་བ་གཙོ་བོར་བྱས་པའི་དུས་ཚོད་ཟིག་གི། མི་སྣ་གི་སེམས་ཁམས་ལ་འཚོལ་དཔྱོད་བྱ་བའི་དུས་ཚོད་ཟིག་གི་ཟེར་དེ་མོ་བཤད་ཀྱི་ཡོད་ནི་རེད། དེ་ན་ད་འདི་གཉིས་ཀ་ཡིན་ན་དེ་འཛམ་གླིང་གི་རྩོམ་རིག་གི་སོང་ན་འདི་ཕྱོགས་གསུམ་པོ་འདི་ཡིན་ན་འཕེལ་རྒྱས་ཀྱི་ཚུལ་དུ་ཡོད་པ་དེ་ཟེར་ནི་རེད་ཡ། འཛམ་གླིང་གི་བརྩམས་སྒྲུང་འདི་ཐོག་མར་བྱུང་དུས་ད་ཚོ་ཁི་ཆེ་ཆེ་གོ་གི་གཙོ་བོ་གཏམ་རྒྱུད་ཀྱི་བྱུང་རིམ་གཙོ་བོ་བྱས་བཏང་ཟིག་ད་གཏམ་རྒྱུད་ཟེར་རེད་ད་གི་དེ་ཟེར་ནི་རེད། དེ་ནས་འཕེལ་རྒྱས་སུ་སོང་ན་ད་གང་འཕེལ་སོང་ཟིག་ད་མི་སྣ་གི་གཤིས་ཀ་བཞེངས་སྐྲུན་བྱ་བ་ཟེར་ནོ་འདི་སྟེང་འཕེལ་རྒྱས་སུ་སོང་ཟིག་དེ་ཟེར་ནི་རེད། དེ་འཕེལ་རྒྱས་བྱུང་ད་བཏང་ནས་འཛམ་གླིང་གི་རྩོམ་རིག་འཛམ་གླིང་གི་བརྩམས་སྒྲུང་དེ་གང་འཕེལ་སོང་ཟིག་མི་སྣའི་སེམས་ཁམས་ལ་འཚོལ་དཔྱོད་བྱ་བ་འདི་མོ་ཟིག་གི་སྟེང་འཕེལ་སོང་ཟིག་དེ་ཟེར་ནི་རེད། དེ་ཕལ་ཆེར་གི་ཁས་ལེན་ནི་རེད། ད་དཔེ་འཛིན་བྱེད་ཀྱི་ན་དེ་རེད། འཛམ་བུ་གླིང་གི་ད་གི་བརྩམས་སྒྲུང་གི་ངོས་བཤད་ཀྱི་ན། མི་སྣའི་གཤིས་ཀ་གཙོ་བོར་བྱས་པའི་བརྩམས་སྒྲུང་དེ་ གཙོ་བོ་ཡིན་ན་དེ་རིག་རྩལ་བསྐྱར་དར་གི་ཐོག་མའི་སྐབས་བ་བྱུང་ནི་ཟིག་རེད་མོ། ད་འདི་འུ་ཆོ་ཧ་ར་ཙི་གེ་ཟིག་ཁྱབ་ཁྲིད་རྒྱུ་ན་ཁྲིད་ཁྲིད་མེད་གི་ར་ར། འཛམ་གླིང་རྩོམ་རིག་ཟེར་ན་དོན་གྱིས་ཕྱི་གླིང་རྩོམ་རིག་བཤད་ནི་རེད། ཕྱི་གླིང་རྩོམ་རིག་བཤད་ན་ཕྱི་གླིང་རྩོམ་རིག་གི་འགོ་དེ་གཙོ་བོ་གང་ནས་འཛིན་རྒྱུ་རེད་ཟེར་ན་ད། ཨ་ཡ་གནའ་བོ་ཀུ་རུ་སི་ནས་འཛིན་དགོས་ག་ཀུ་ཤི་ལ་འདི་ནས་ངོས་འཛིན་ནི་རེད། གནའ་བོ་ཀུ་རུ་སི་མཚོན་གྱི་ན་ཁུ་གི་རྩོམ་ལུས་ངོས་བཤད་ཀྱི་ན། ཨ་ཡ་དེ་འུ་ཟི་འཕེལ་རྒྱས་བྱུང་བའི་རྩོམ་ལུས་གང་གཉིས་ཀ་རེད་ཟེར་ན་གཅིག་སྙན་ངག་ཡིན་རྒྱུ་རེད། གཅིག་ཟློས་གར་ཡིན་ནི་རེད། བརྩམས་སྒྲུང་ཡིན་ནི་མ་རེད། བརྩམས་སྒྲུང་ནམ་ཟིག་ག་བྱུང་ནི་རེད་ཟེར་ན་ད་བརྩམས་སྒྲུང་དེ་ད་རིག་རྩལ་བསྐྱར་དར་གི་སྐབས་བ་བྱུང་ནི་རེད་ད། རིག་རྩལ་བསྐྱར་དར་གི་སྐབས་དེ་ན་ཉི་མ་བཅུའི་གཏམ་རྒྱུད་ཟེར་ནི་ཟིག་ཡོད་ག་ད་བོད་སྐད་དུ་བསྒྱུར་ན་ཕལ་ཆེར་དེ་སྐད་བསྒྱུར་ན་ཆོག་གི་མོ་རེད། ཨ་ཡ་ཉིན་བཅུའི་གཏམ་རྒྱུད་ཟེར་ནི་ཟིག་ཡོད་ནི་རེད། དེ་དག་ག་ཟེར་ན་ད་རུང་ཡིན་ན་བྱས་ན་མི་ཆེན་གྱི་རྣམ་ཐར་ཟེར་ནི་ཟིག་ཡོད་ག་ཅི་རིན་ཀྲུའན་དེ་ལྟ་བུ། འོ་དེ་ཟོ་ཡིན་ན་ད་ཆི་ཟེར་ན་དེ་འཛམ་གླིང་བརྩམས་སྒྲུང་བ་ཚོ་ཡིན་ན་ཁུ་གི་ཐོག་མར་བྱུང་ན་འཛམ་གླིང་བརྩམས་སྒྲུང་བྱུང་རྒྱུ་ཙི་གེ་ཟིག་ཁྱི་ནི་རེད། ཁྱི་དེ་རུ་ཤེས་གི་མོ་རེད། ཁྱི་ནོ་ཤེས་གི་མོ་ར། གནའ་བོ་གི་དེ་ཀུ་རུ་སི་ངོས་བཤད་ཀྱི་ན་སྙན་ངག་ཧི་མ་ཧྲི་ཧྲི་ཟེར་ཧི་མའི་སྙན་སྒྲུང་ཡོད་གི་མོ། དེ་ཚོ་ཆི་རེད་ཟེར་ན་སྤྱི་ལོ་དུས་རབས་སྔོན་ཟིག་ག་བྱུང་ནི་རེད་མོ་ར། དེ་བཞིན་དུ་ཡིན་ན་གནའ་བོ་ཀུ་རུ་སི་གི་དུས་ཚོད་སྤྱི་ལོ་སྔོན་གི་ལོ་ངོ་500 600་གི་བར་དུ་ན་གནའ་བོ་ཀུ་རུ་སི་དེ་ལ་ཟློས་གར་ཟིག་ག་ཡིན་ན་དེ་སྐྱོ་གར་དང་སྤྲོ་གར་གཉིས་ཀ་བྱུང་མྱོང་ཟིག་མོ་རེད། བྱུང་མྱོང་ནི་རེད། འོན་ཀྱང་བརྩམས་སྒྲུང་ངོ་སོང་ན་གནའ་བོ་ཀུ་རུ་སི་བརྩམས་སྒྲུང་བཤད་རྒྱུ་ཡོད་ནི་མ་རེད། བརྩམས་སྒྲུང་ད་རིག་རྩལ་བསྐྱར་དར་ཤེས་ཐུབ་ད་ཕྱི་ལོ་དུས་རབས་13པ་ཟིག་ག་ཐོན་ནི་རེད་ཡ། དེ་རིང་ད་ཡིན་ན་བརྩམས་སྒྲུང་དེ་བྱུང་ནི་རེད། འོ་ན་བརྩམས་སྒྲུང་ཐོག་མར་བྱུང་དུས་ད་ཚོ་བརྩམས་སྒྲུང་ཆི་བྲིས་ནི་རེད་ཟེར་ན་གཙོ་བོ་གཏམ་རྒྱུད་ཀྱི་བྱུང་རིམ་གཙོ་བོ་བྱས་ནི་རེད། དེ་ནས་འཕེལ་རྒྱས་སུ་སོང་ད་དང་ད་ཆི་བཏང་ནི་རེད་ཟེར་ན་ད་མི་སྣ་གི་གཤིས་ཀ་འབྲི་བ་གི་སྟེང་ད་འཕེལ་རྒྱས་སུ་སོང་ནི་རེད། ད་འདི་དུས་ཚོད་གི་སོང་ན་གང་ཐོན་འདུག་གི་ཟེར་ན་ཕལ་ཆེར་ཡིན་ན་དེ་ཧྲ་ཧྲི་པི་ཡ་དེ་བཤད་ནི་རེད། ཧྲ་ཧྲི་པི་ཡ་གི་ཡིན་ན་དེ་རྩོམ་རིག་གི་བྱས་རྗེས་ཆེན་པོ་ཆི་ཟེར་ན་ཁུ་གི་མི་སྣ་གི་གཤིས་ཀ་དེ་ཟིག་བཞེངས་སྐྲུན་བྱ་བ་ལ་དོ་སྣང་བྱས་བཏང་ཟིག་དེ་ཟེར་རྒྱུ་རེད། ཧྲ་ཧྲི་པི་ཡ་གི་བྱས་རྗེས་གི་སོང་གྱི་ན་ར་དོན་གྱི་ཆི་ཟེར་ན་ཁུ་གི་ཟློས་གར་རེད། སྙན་ངག་ཅན་གྱི་ཟློས་གར་འདི་ཡིན་ནི་རེད། བརྩམས་སྒྲུང་ཁོ་ན་ཟིག་མ་རེད། བརྩམས་སྒྲུང་གི་ངོས་སྟེང་བཤད་ཀྱི་ན་ད་ངོ་མ་གང་གི་སྐབས་འཇོག་གོ་ནི་རེད་ཟེར་ན་ད། ད་གི་དེ་སི་ཐང་ཏ་ཟེར་གོ་ནོ་ར། པར་ཏྲ་ཁུ་ཟེར་གོ་ནོ། ད་འདི་བར་ནས་ད་ཆི་ཟེར་ན་ད་འཛམ་གླིང་རྩོམ་རིག་ད་ཆི་ཟེར་ན་འཚར་ལོངས་བྱུང་ཐོང་ཟིག་དེ་ཟེར་ནི་རེད། འོ་ན་འཚར་ལོངས་བྱུང་བའི་མཚོན་རྟགས་གང་རེད། རྩོམ་པ་པོ་འདི་ཚོ་རིགས་ཀྱིས་ད་མི་སྣ་རྣམ་པ་སྣ་ཚོགས་ཀྱི་གཤིས་ཀ་བཞེངས་སྐྲུན། གཤིས་ཀ་རྣམ་པ་སྣ་ཚོགས་བཞེངས་སྐྲུན་བྱས་ནི་རེད་དེ་ཟེར་ནི་རེད། དེ་ན་ད་ཕྱི་དེ་དེ་རིང་ནི་ག་ཡིན་ན་འཛམ་གླིང་གི་གནའ་རྩོམ་གྲགས་ཅན་ཟིག་བཤད་རིགས་ད་གཙོ་ཡིན་ན་བརྩམས་སྒྲུང་གི་ངོས་བཤད་ཀྱི་ན་ཚང་མ་གཙོ་བོ་ཆེ་ཡོད་ནི་རེད། མི་སྣ་གི་གཤིས་ཀ་བཞེངས་སྐྲུན་བྱས་ཡོད་ནི་དེ་མོ་ཟིག་ཡིན་ནི་རེད། དེ་འཕྲོ་ད་ཡིན་ན་མི་སྣ་གི་གཤིས་ཀ་བཞེངས་སྐྲུན་བྱ་བ་དེ་ར་ད་འུ་ཟིག་དེ་འཕེལ་རྒྱས་བྱུང་སོང་ནི་རེད། འགྱུར་སོང་ནི་རེད། འགྱུར་ད་དང་ད་ཕྱིར་སེམས་ཁམས་འཚོལ་དཔྱོད་ཟེར། སེམས་ཁམས་འཚོལ་དཔྱོད་ཀྱི་བརྩམས་སྒྲུང་དེ་འཛམ་གླིང་ང་མཚོན་གྱི་ན་སྤྱིར་གི་སྤྱི་ལོ་དུས་རབས་19བ་གི་དུས་མཇུག་འདི་ལྟ་བྱུང་ང་དེ་ཟེར་ནི་རེད། འདི་བར་འདི་ན་དེ་ཨུ་རུ་སུ་གི་ཐོ་སི་ཐོ་ཡེ་ཧྥུ་སི་ཅི་ཟེར་གོ་ནོ་དེ་ཙི་གེ་ཟིག་མང་ང་རེ་བཤད་ནི་རེད། ད་དེའི་སྟེང་ན་ད་འུ་ཆོས་བཤད་རྒྱུ་ད་ཅིག་རྟོག་པ་འཆར་ཡན་རིང་ལུགས། དེ་རྟོག་པ་འཆར་ཡན་རིང་ལུགས་མ་རེད། རྟོག་པ་འོག་འགྱུའི་རིང་ལུགས་ཟེར་ཟོ་ག་འདི་མོ་གི་རྩོམ་རིག་གི་གྲུབ་མཐའ་ཟིག་རྣམ་པ་སྣ་ཚོགས་བྱུང་ན་འདིའི་སྐབས་འདི་ད་ཡིན་ན་གཙོ་བོ་ཞིག་གི་ད་འོ་ནི་རེད། མི་སྣ་གི་སེམས་ཁམས་དེ་ལ་ད་ཁུ་གི་འཚོལ་དཔྱོད་བྱེད་གོ་ནི་དེ་མོ་གི་དུས་ཚོད་དེ་མོ་ཟིག་བཤད་ནི་རེད། དེས་ན་ཁུ་གི་འཛམ་གླིང་གི་རྩོམ་རིག་གི་འཕེལ་རྒྱས་གི་སོང་ན་བྱུང་རིམ་གཙོར་བྱས་པ། གཤིས་ཀ་བཞེངས་སྐྲུན་གཙོར་བྱས་པ། སེམས་ཁམས་འཚོལ་དཔྱོད་གཙོར་བྱས་པ། འདི་མོ་གི་འཕེལ་རིམ་གསུམ་ཡོད་དེ་ཟེར་ནི་རེད། དེ་འཕྲོ་གི་རྒྱ་གི་རྩོམ་རིག་ག་མཚོན་ན་ར་འདི་དང་ཟིག་ཆེ་འགྱུར་མཐུན་པ་ཡིན་ནི་རེད། རྒྱ་མཚོན་གྱི་ན་གནའ་རྩོམ་གྲགས་ཅན་བཞི་ཟེར་གི་མོ་རེད། དེ་ཚང་མ་གི་ཤེས་རྒྱུ་རེད་མོ། དེའི་ནང་གི་ད་གི་རྒྱལ་ཁབ་གསུམ་གྱི་གཏམ་རྒྱུད། ནུབ་སྐྱོད་གསུམ་ཐོ། ཆུ་ངོགས་གཏམ་རྒྱུད། འདི་ཚོ་གི་ཆི་ཡིན་ཟེར་ན་གཏམ་རྒྱུད་ཀྱི་བྱུང་རིམ་གཙོར་བྱས་པའི་དུས་ཚོད་རེད་དེ་ཟེར་ནི་རེད། འོ་ན་རྒྱ་གི་རྩོམ་རིག་ལ་འཕེལ་རྒྱས་ཆེན་པོ་ཐོད་བརྒལ་ཆེན་པོ་བྱུང་བའི་བརྩམས་ཆོས་གང་བཤད་ནི་རེད། ཁྱོད་ཤེས་རྒྱུ་རེད་མོ། ཐོག་ཁང་དམར་པོ་རྨི་ལམ་རེད་མོ་ར། ཐོག་ཁང་དམར་པོ་རྨི་ལམ་གི་བྱས་རྗེས་གང་ན་ཡོད་གི། མི་སྣ་གི་གཤིས་ཀ་བཞེངས་སྐྲུན་བྱ་བ་རེད་དེ་ཟེར་ནི་རེད། འོ་དེ་ནོ་ད་གི་ད་མི་སྣའི་གཤིས་ཀའི་བཞེངས་སྐྲུན་བྱ་བ་ཟེར་གོ་འདི་དག་འདི་བརྩམས་སྒྲུང་ཟིག་ག་མཚོན་གྱི་ན་ཁི་གེ་ཙིག་ཟིག་ན་སྨིན་པ་འཚར་ལོངས་བྱུང་བ་གི་མཚོན་རྟགས་ཟིག་ཡིན་ནི་རེད། ད་བོད་ལ་མཚོན་ན་ར་དེ་ཡིན་ནི་རེད། སྤྱིར་གི་བོད་གི་རྩོམ་རིག་ག་མཚོན་གྱི་ན་མི་སྣ་གི་གཤིས་ཀ་བཞེངས་སྐྲུན་བྱ་བ་འདི་ཉུང་ནི་རེད། ཤིན་ཏུ་ཉུང་ནི་རེད་ད། རྩོམ་རིག་གསར་བ་ངོས་བཤད་ཀྱི་ན་ར་དེ་རེད། ད་འུ་ཆོས་མི་སྣ་གི་གཤིས་ཀ་བཞེངས་སྐྲུན་བྱ་བ་གཙོར་བྱས་པ་གང་ཡིན་གོ་ནི་ཟེར་ན་ར་ལོ་ལྟ་བུ་རེད། དེ་མིན་ན་ཡིན་ན་མི་སྣ་གི་གཤིས་ཀ་བཞེངས་སྐྲུན་བྱས་ཡོད་གི་ར། མི་སྣ་གི་གཤིས་ཀ་བཞེངས་སྐྲུན་གཙོར་བྱས་ནས་བྲིས་ནི་མ་རེད། དེ་བར་དུ་ན་འོ་དེ་ཁྱད་པར་འགར་གྱི་བཟོ་ནི་རེད། ད་དུང་དེ་འུ་ཆོས་མི་སྣའི་གཤིས་ཀ་ཟེར་གོ་འདི་གལ་ཆེན་རང་བཞིན་བཤད་ནི་རེད། རྩོམ་རིག་གི་ལོ་རྒྱུས་ཀྱི་སྟེང་ན་མི་སྣའི་གཤིས་ཀ་བཞེངས་སྐྲུན་བྱས་པ་དེ་ལ་གོ་ས་མཐོ་ནི་རེད། དེ་གཅིག་རེད། འོ་ན་མི་སྣ་གི་གཤིས་ཀ་དག་ཆི་མོ་ཟིག་རེད་དེ་ཟེར་གྱི་ན། ད་གཞུང་ལུགས་ཀྱི་སྟེང་གི་ད་འུ་ཟིག་མང་ང་མང་ང་ཟིག་བཤད་ཀྱི་ཡོད་ན་ཐང་ར་ར་བཤད་ན་ར་འུ་ཆོས་དེ་མོ་གི་གོ་བདེ་མོ་ཟིག་མ་རེད། ད་འཚོ་བ་གི་ཉམས་མྱོང་གི་སྟེང་གི་བཤད་ཀྱི་ན་མི་སྣའི་གཤིས་ཀ་ཟེར་གོ་ནོ་དེ་ཆི་མོ་ཟིག་རེད་ཟེར་ན་དཔེ་ཟིག་འཇོག་རྒྱུ་ན། ད་ཁྱོད་ཡིན་ན་ད་ལོ་རིམ་དེ་ནི་རེད། ལོ་རིམ་ཁྱོད་ལོ་རིམ་གསུམ་པ་ར། ཨོ་ཡ། ད་འདི་ཡོང་ངས་ལོ་གཉིས་འགོར་སོང་ཟིག་མོ། ལོ་གཉིས་གི་སྔོན་ན་2009གི་ལོ་ཕྱིར་འདིར་ཡོང་ངེ་ནས། གཟའ་འཁོར་དང་པོ་གཟའ་འཁོར་གཉིས་པ་ཟླ་བ་གཅིག་གི་རིང་ང་ཁྱེད་དེ་ར་མྱི་གཅིག་གཅིག་ཤེས་ག་མི་ཤེས་གི་ཟེར་གྱི་ན་ཤེས་གི་ཟེར་དགོས་གི་ར། འདི་འུ་ཟིག་སི་ཁྲོན་གི་རེད། འདི་ཀན་ལྷོ་གི་རེད། འདི་མཚོ་སྔོན་གི་རེད། འདི་ལྷ་ས་གི་རེད། ཕལ་ཆེར་ཤེས་རྒྱུ་ནི་ཟླ་བ་གཅིག་གི་རིང་ང་། དེ་འཕྲོ་གི་ད་མྱི་འདི་གཟུགས་རིང་ང་ཟིག་རེད། འདི་གཟུགས་ཐུང་ཐུང་ཟིག་རེད། མྱི་འདི་ཡིན་ན་ཞིག་གི་ངོ་དཀར་བོ་ཟིག་རེད། མྱི་འདི་ངོ་ནག་པོ་ཟིག་རེད། དེ་ཚང་མ་ཤེས་ཡོང་ར། དེ་ཤེས་རྒྱུ་ནི་རེད་ཡ། འོ་ན་དེའི་སྐབས་དེ་ཡིན་ན་ཁྱེད་གཤིས་ཀ་ངོས་ཟིན་རྒྱུ་ར་ཟིན་རྒྱུ་མ་རེད། གཤིས་ཀ་ངོས་ཟིན་ཐུབ་ནི་མ་རེད། ད་རུང་ཡིན་ན་གི་སྟག་ཡིན་འདུག་གོ་ནི་རེད། མྱི་དེའི་སྐད་ཆ་བཤད་སྲོལ། མྱི་དེའི་དོན་དག་ཟིག་ག་འཕྲད་ན་མྱི་དེའི་ཆི་ཁེ་ཡིན་ན་དེའི་བྱ་བ་དེ་སྒྲུབ་གི། དེ་མོ་གི་ཅི་དུས་ཡུན་རིང་ང་ཟིག་སོང་ན་ད་ད་གཟོད་ད་ཨོ་མྱི་འདི་ད་ཆི་རེད་ཟེར་ན་མྱི་དྲང་མོ་ཟིག་རེད་ཡ། མྱི་འདི་ད་མྱི་སེམས་ཆུང་ཟིག་རེད་ཡ། མྱི་འདི་ད་ཤོབ་སྐྱ་ཟིག་རེད་ཡ། ད་ད་གཟོད་ཤེས་ཡོང་ར། དེ་ད་གཤིས་ཀ་རེད་ཡ། དེ་ན་རྩོམ་གི་ནང་ར་དེ་དགོས་ནི་རེད་ཡ། རྩོམ་གི་ནང་གི་མི་སྣ་དེའི་བྱ་བ་དེ་རབ་དང་རིམ་པ་ཟིག་ཤེས་གི་བཞག་ན་ད་ད་གཟོད་ད་མྱི་དེ་འདི་མོ་ཟིག་རེད་ཟིག་ད་གཤིས་ཀ་ཟིག་ངོས་འཛིན་རྒྱུ་ཡོང་ནི་རེད། ད་གཤིས་ཀ་ཟེར་ནོ་ད་བཤད་གོ་ནོ་སླ་མོ་བཤད་ཀྱི་ན། མྱི་འདི་ཡིན་ན་ཞིག་གི་བརྩོན་འགྲུས་ཅན་ཟིག་རེད། མྱི་འདི་ཡིན་ན་སེམས་ཆུང་ཟིག་རེད། མྱི་འདི་དཔའ་རྟུལ་ཟིག་རེད། ད་ཆེན་པོ་དེ་ད་ཁུ་གི་གཤིས་ཀ་རེད། འོ་ན་གཤིས་ཀ་ཟེར་བཏང་ན་སྤྱིར་གི་ད་བཤད་གོ་ནོ་དེ་མོ་ཟིག་ངོས་འཛིན་རྒྱུ་ཡོད་ནི་ཟིག་རེད། འོན་ཀྱང་ཡང་དངོས་ཡོད་སྤྱི་ཚོགས་འཚོ་བ་གི་ཁྲོད་ཀྱི་མྱི་ཟིག་ག་མཚོན་གྱི་ན། ཁྱེད་དེ་ར་ཡིན་ན་སྤྱི་གི་ཆ་ནས་བཤད་ཀྱི་ན་མྱི་འདི་ཡིན་ན་དེ་དཔའ་རྟུལ་ཟིག་རེད་དྲ་ར། འོན་ཀྱང་ད་རུང་གཤིས་ཀ་གཞན་པ་ཡོད་ཀྱི་རེད་རེད། དེ་ཟེར་ན་གོ་རྒྱུ་རེད་མོ་ར། མྱི་ཟིག་ཡིན་ན་དེ་དཔའ་རྟུལ་ཡིན་ན་ར་ད་དཔའ་རྟུལ་ཁེར་རོ་ཡིན་ད་བཏང་ན་དེ་མོ་ཟིག་མ་རེད་མོ། ཡང་མཚམས་མཚམས་མ་ཁུ་གེ་ཅིག་འོ་ཟིག་དེ་ལས་གཞན་པ་གི་སེམས་གཞན་པ་ཡོད་ཀྱི་རེད་མོ། གཤིས་ཀ་གཞན་པ་ཡོད་ཀྱི་རེད་མོ། ཨོ་ད། དེ་དངོས་ཡོད་སྤྱི་ཚོགས་འཚོ་བ་གི་ཁྲོད་ཀྱི་མྱི་གི་གཤིས་ཀ་དེ་ཆི་མོ་ཟིག་རེད། དོན་གྱིས་བསྐྱར་འབྲི་བ་ཟིག་བསྐྱར་འབྲི་བ་ཟེར་ན་གོ་ག། མྱི་འདི་ཡིན་ན་ཅིག་སློབ་སྦྱོང་དགའ་ནི་མ་རེད་དྲ་ར། དེ་འོ་ཟིག་སྤྱི་སེམས་ཅན་ཟིག་རེད་ཟེར་ག་ན་འདྲ་ར། ཡང་དེ་ཡང་ན་གཞན་པ་མྱི་འདི་འོ་ཟིག་སློབ་སྦྱོང་བ་དགའ་གི་ར་ར། ཡང་འོ་ཟིག་ཁུ་གི་མྱི་གི་སེམས་རྒྱ་དེ་དོག་གི་ཟེར་ག་ན་འདྲ། གཤིས་ཀ་ཟེར་གོ་ནོ་གཅིག་གི་སྟེང་ང་གཉིས། གཉིས་ཀྱི་སྟེང་ང་གསུམ། གསུམ་གྱི་སྟེང་ང་བཞི། འདི་ཁ་བཤད་རུང་ན་ད་ཆི་རེད་ན་མྱི་ངོ་མ་ཟིག་གྲུབ་ནི་རེད། མྱི་ངོ་མ་ཟིག་གི་གཤིས་ཀ་དེ་ཆི་མོ་ཟིག་ན་གཤིས་ཀ་སྣ་རྐྱང་རྐྱང་ཟིག་ནི་མ་རེད། ད་བསྐྱར་འབྲི་བ་ཟིག་གཉིས་གསུམ་བཞི་གཤིས་ཀ་ངོས་དུ་མ་ཟིག་གི་ད་མྱི་ཟིག་གྲུབ་ནི་རེད། ད་དེ་ད་ཡིན་ན་མྱི་གི་གཤིས་ཀ་ཟེར་གོ་དེ་མོ་ཟིག་ཡིན་དགོས་ནི་རེད། སྤྱིར་ན་དེ་མོ་ཟིག་ཡིན་དགོས་ནི་རེད། འོ་ན་འུ་ཆོས་རྩོམ་རིག་གི་སྟེང་གི་བཤད་ཀྱི་ན་ར་གོ་སྐབས་བཙལ་ནི་རེད། དཔེ་ཟིག་འཇོག་རྒྱུ་ན་རྩོམ་རིག་གི་ནང་དུ་ན་འུ་ཆོས་རྣམ་ཐར་ཆེན་མོ་བརྒྱད་དུ་ཟེར་བཏང་ན། འགྲོ་བ་བཟང་མོ་གི་རྣམ་ཐར་ཟེར་ཟིག་ཡོད་ག། རྒྱལ་བུ་དྲི་མེད་ཀུན་ལྡན་གི་རྣམ་ཐར་ཟེར་ཟིག་ཡོད་ག། ཆེས་འདང་ཟིག་རྒྱུ་དྲ། རྒྱལ་བུ་དྲི་མེད་ཀུན་ལྡན་ཟེར་བཏང་ན་གཤིས་ཀ་གསལ་བོ་ཟིག་རེད། གཤིས་ཀ་རབ་རིབ་ཟིག་རེད། རྒྱལ་བུ་དྲི་མེད་ཀུན་ལྡན་གི་གཤིས་ཀ་གསལ་གི། རྣམ་ཐར་གི་བྲིས་ནོ་གསལ་གི། དེ་གསལ་གི་མོ་ར། རྒྱལ་བུ་དྲི་མེད་ཀུན་ལྡན་འདི་གོ་ཆི་མོ་ཟིག་རེད། ཨོ་ད་སྦྱིན་པ་གཏོང་ཐུབ་ནི་རེད། སྦྱིན་པ་གཏོང་རྒྱུ་དགའ་ནི་རེད། དེ་སྙིང་རྗེ་ཅན་ཟིག་ཡིན་ནི་རེད། དེ་གཤིས་ཀ་གསལ་གི་མོ། འོ་ན། འགྲོ་བ་བཟང་མོ་གི་གཤིས་ཀ་ཆི་མོ་ཟིག་ཟེར་ན་གཤིས་ཀ་ཆི་མོ་ཟིག་རེད། ཆི་མོ་ཟིག་རེད། གསལ་ནི་མ་རེད། རབ་རིབ་ཟིག་ཡིན་ནི་རེད་ད། རབ་རིབ་ཡིན་ནི་རེད་ཡ། དེ་ནོ་ད་གི་ད་ཆེ་དེར་རྩོམ་གི་ངོས་ཀྱི་བཤད་ཀྱི་ན་ད། ཨོ་ཡ། རྩོམ་གི་ནང་ན་ལ་ལ་ཟིག་ཆི་རེད་ན་གཤིས་ཀ་གསལ་བོ་གི་ཚུལ་དུ་བཞེངས་སྐྲུན་བྱས་བཞག་ནི་རེད། ལ་ལ་ཟིག་གི་གཤིས་ཀ་ད་རབ་རིབ་ཡིན་ནི་རེད། འོ་ན་རྩོམ་རིག་ག་དགོས་ནོ་གང་ནི་རེད། གཤིས་ཀ་གསལ་བོ་ཡིན་ནི་རེད། གཤིས་ཀ་རབ་རིབ་ཡིན་ན་འགྲིག་ནི་མ་རེད་ད་དེ་རེད། དེ་ནོ་ད་གི་ད་ཡིན་ན། རྩོམ་རིག་བརྩམས་ཆོས་ཟིག་གི་ངོས་བཤད་ཀྱི་ན། བརྩམས་སྒྲུང་ཟིག་གི་ངོས་བཤད་ཀྱི་ན། རྩོམ་པ་པོ་གི་འགན་ཁུར་ཨང་དང་པོ་བྱས་ནི་རེད། མི་སྣའི་གཤིས་ཀ་བཞེངས་སྐྲུན་བྱ་དགོས་ནི་རེད། ད་གང་ལྟར་རུང་ར་གཤིས་ཀ་དེ་ཡིན་ན་ད་གསལ་བོ་ཟིག་ཐོག་མར་བཞེངས་སྐྲུན་བྱ་དགོས་ནི་རེད། ཡ། དེ་དོག་དེ་ཡིན་ན་གཤིས་ཀ་གསལ་བོ་ཟེར་གོ་ནོ་དེ་མོ་ཟིག་ཡིན་ནི་རེད། གཤིས་ཀ་གསལ་བོ་ཟེར་ན་ད་རུང་ཆི་ཟེར་ན་མྱི་ཟིག་ག་མཚོན་ཡིན་ན་གཤིས་ཀ་གི་ངོས་གཅིག་ད་རྩོམ་གི་ནང་འབུར་དུ་ཐོན་གི་ཞིག་བཏང་ན་དེ་མྱིང་ང་གཤིས་ཀ་གསལ་བོ་རེད་མོ། འོ་ན་དངོས་ཡོད་སྤྱི་ཚོགས་འཚོ་བ་ཁྲོད་ཀྱི་མྱི་དེ་ད་ཅིག་བྱེད་གོ་གཤིས་ཀ་དེ་བསྐྱར་འབྲི་བ་ཟེར་ཟེར་གོ་ག། གཤིས་ཀ་བསྐྱར་འབྲི་བ་ཟེར་ནི་རེད། འོ་ན་གཤིས་ཀ་བསྐྱར་འབྲི་བཞག་ནས་བཟང་ངན་གཉིས་ཀ་བསྐྱར་ཐལ་བའི་ཐོག་ནས་དེ་མོ་གི་མི་སྣ་གི་གཤིས་ཀ་བོད་ཀྱི་རྩོམ་རིག་གི་སྟེང་ན་བཞེངས་སྐྲུན་བྱས་ཡོད་ནི་ཡོད་ག་མེད་གི། ད་དོན་གྱིས་ཉུང་ཉུང་རེད། ཤིན་ཏུ་ཉུང་ཉུང་ཡིན་ནི་རེད། བོད་ཀྱི་རྩོམ་རིག་གི་ཆི་གི་ད་ནི་ཟེར་ན་གཤིས་ཀ་གི་ངོས་གཅིག་ད་ཡིན་ན་བཞེངས་སྐྲུན་བྱ་གི་ད་ནི་རེད། ད་ལྟ་བཤད་གོ་ནོ་རྒྱལ་བུ་དྲི་མེད་ཀུན་ལྡན་གྱི་གཤིས་ཀ་གི་ངོས་གཙོ་བོ་གང་ན་ཡོད་གི། སྦྱིན་པ་རེད། ཡ། དེ་འཕྲོ་གི་ཡིན་ན་དེ་མི་ལ་རས་པ་གི་གཤིས་ཀ་གི་ངོས་གཙོ་བོ་གང་ན་ཡོད་གི། སྡུག་རུས་རེད། བརྩོན་འགྲུས་རེད་རེད། ཨོ་དེ་ག་བཤད་རྒྱུ་རེད་ཡ། གླིང་གེ་སར་རྒྱལ་པོ་སྒྲུང་བ་མཚོན་གྱི་ན་ར་གཅིག་ཡིན་ནི་མོ་ར། གླིང་གེ་སར་རྒྱལ་པོ་ཟེར་ད་བྱུང་བ་ཟེར། དགྲ་གང་ཟིག་ག་འཐབ་ན་ར་མི་ཐུབ་རྒྱུ་མེད་གི་མོ་ར། ཨོ་ད་དེ་ཁུ་གི་ཡིན་ན་གཤིས་ཀ་རེད། ཡ། ཁྲོ་ཐུང་ལྟ་བུ་ཉ་ཆི་མོ་ཟེར། སྡར་མ་རེད། གཡོ་སྒྱུ་རེད་རེད། དེ་ཟེར་རྒྱུ་རེད་མོ། བྱས་དེར་གླིང་གེ་སར་རྒྱལ་པོ་སྒྲུང་ཟིག་དང་ན་དཔའ་རྟུལ་མང་ང་མང་ང་བཟུང་ན་ར་དཔའ་རྟུལ་སོ་སོ་དེ་ལ་རང་གཤིས་ཡོད་པ་ཅན་ཏག་ཏག་མ་རེད། དོན་གྱིས་ཚང་མ་གཅིག་རེད་ད། བཙན་པོ་གི་མགོ་གནོན་ཐུབ་པ། ད་ཡིན་ན་དེ་བཙན་པོ་གི་མགོ་གནོན་རྒྱུ་གི་ཆེད་དུ། ཡང་ན་གཉོམ་ཆུང་གི་འདམ་ནས་སྐྱོབ་རྒྱུ་གི་ཆེད་དུ་ད་རང་སྲོག་ལ་མི་འཛེམ་པའི་དཔའ་བོ་དག་རེད་ཟེར་བཏང་ན། ད་གླིང་རྒྱ་ཚ་ཞལ་དཀར་ར་དེ་མོ་ཟིག་ན་ར་ཚ་ཞང་འདན་མ་བྱང་ཁྲ་ར་དེ་མོ་གཤིས་ཀ་ངོས་སོང་ན་གཅིག་ཡིན་ནི་རེད། དེ་ཚང་མ་ད་ཕྱིར་ གཤིས་ཀ་ངོས་གཅིག་ཅན། གཤིས་ཀ་གསལ་བོ་ཅན་དུ་ཟེར་གོ་ནི། རྩོམ་རིག་བརྩམས་ཆོས་དེ་འུ་ཟོའི་དངོས་ཡོད་སྤྱི་ཚོགས་ཀྱི་འཚོ་བ་གི་ཁྲོད་ན་ཡོད་པའི་མི་དེ་ཆི་ནི་ཟེར་ན་དེ་མོ་ཟིག་ཡིན་ནི་མ་རེད། གཤིས་ཀ་གཙོ་བོ་འདི་མོ་ཟིག་ར་གཤིས་ཀ་གཉིས་པ་དང་གཤིས་ཀ་གསུམ་པ་གཤིས་ཀ་བཞི་བ་རུ་ཡོད་ནི་རེད། འོ་ན་ད་དེ་མོ་ཟིག་གི་ངོས་བཤད་ཀྱིན་ད་བོད་ཀྱི་རྩོམ་རིག་གི་ནང་ན་ད་དཔེ་བརྗོད་མང་བཤད་ཀྱི་ཡོད་ནི་མ་རེད་ད། ད་དཔེ་བརྗོད་ཟིག་འཇོག་རྒྱུ་ཡོད་ན་སུ་བཞག་ན་འགྲིག་གི་ཟེར་ན། ངས་བལྟས་ན་མི་ལ་རས་པ་གི་ཨ་མ་མྱང་ཚ་དཀར་རྒྱན་ཡོད་ཀ། དེ་ད་ཆི་དེ་རེད། ད་གཤིས་ཀ་ད་འུ་ཟོ་དེ་གསལ་བ་ཁེར་རོ་མ་རེད་ཡ། དེ་མྱིང་ད་ཆི་ནི་རེད། གཤིས་ཀ་འཛོམས་པ་ད་ཟེར་གྱི་རེད་ད། གཤིས་ཀ་འཛོམས་པོ། འོ་ན་རྩོམ་རིག་བརྩམས་ཆོས་ནང་དགོས་ནོ་གི་མྱི་ད་གང་དགོས་ནི་རེད། མི་ལ་རས་པ་གི་ཨ་མ་ར་མོ་ཟིག་ཡིན་དགོས་ནི་རེད་ད། དེ་བཤད་གོ་ནོ་རྒྱུ་མཚན་ཤེས་ག་ཟེར། མི་ལ་རས་པ་ཨ་མ་དེ་ཆི་གཤིས་ཀ་གཅིག་རེ་ཟིག་བཤད་ས་འཇོག་ག་མི་འཇོག་ག། མི་འཇོག་གི་མོ། མྱི་དེ་བ་གི་གཤིས་ཀ་ཆི་ཟིག་དགོས་ནི་རེད། ཨ་མ་དེ་ད་འུ་ཆོས་དེ་གདེང་འཇོག་གྱིས་ན་མི་ལ་རས་པ་ཨ་མ་དེ་ཧྲ་གི་དེ་ཟེར་ཉན་ག་མི་ཉན་ག། ཟེར་ཐུབ་ག་མི་ཐུབ་ག། ཐུབ་རྒྱུ་མ་རེད། མི་ལ་རས་པ་ཨ་མ་ཧྲ་གི་དེ་ཟེར་ཐུབ་རྒྱུ་མ་རེད་མོ་ར། མྱི་རྟ་35་བསད་བཏང་ན་མི་ལ་རས་པ་ཨ་མ་ཨར་དགའ་ཡིན་ན་མ་དང་དེ་གོ་གི་མོ། དེ་མོ་ཟིག་དངོས་ཡོད་སྤྱི་ཚོགས་གི་འཚོ་བ་ཁྲོད་ན་ཡོད་ན་ཧྲ་ག་མི་ཧྲ་ག། མི་ཧྲ་གི་དེ་ཟེར་རྒྱུ་རེད། དེ་ནོ་ད་གི་མི་ལ་རས་པ་གི་ཨ་མ་ཐོག་མར་ཧྲ་གི་དེ་ཟེར་མི་ཉན་གི། འོ་ན་མི་ལ་རས་པ་གི་ཨ་མ་མི་ཧྲ་གི་དེ་ཟེར་ཉན་ག་མི་ཉན་ག། མི་ཧྲ་གི་ཟེར་ས་ར་མི་འཇོག་ནི་རེད། དེའི་རྒྱུ་མཚན་ཆི་ནི་རེད། མི་ལ་རས་པ་ཨ་མ་ཁག་མེད་གི་ད་དེ་ཟེར་གོ་ག། ཁག་མེད་གི། དེ་མོ་ཟིག་འདུག་ན་དེ་མོ་ཟིག་ཡིན་རྒྱུ་རེད། དེ་ཟེར་རྒྱུ་རེད་མོ། དེ་ན་ད་ཆི་དེ་རེད། མི་ལ་རས་པ་གི་ཨ་མ་གི་སྟེང་ན་ད་ཅིག་གཤིས་ཀ་ཟིག་ད་ཕུན་སུམ་ཚོགས་པ་ཟིག་ཡོད་ནི་རེད་ཡ་ད། ཧྲ་གི་དང་མི་ཧྲ་གི། བྱམས་པ་རེད། སྙིང་རྗེ་རེད། དེ་མོ་ཟིག་ག་ཡིན་ན་ཅིག་སྤྱི་རིམ་ཙམ་ཟིག་ད་བ་གི་བྱུང་བཤད་ས་འཇོག་ནི་མ་རེད་ད། མི་ལ་རས་པ་ཨ་མ་དེ་ད་དངོས་ཡོད་སྤྱི་ཚོགས་འཚོ་བ་གི་སྟེང་གི་མྱི་འདྲ་འདྲ་ཟིག་རེད། ཁི་གེ་ཆི་ཟེར་ན་བ་གི་ཅིག་སྐབས་ཐོག་དེའི་ད་འུ་ཟོའི་གཏམ་རྒྱུད་ཀྱི་བྱུང་རིམ་གི་ཁོར་ཡུག་གི་ཁྲོད་དེ་ནས་བཤད་ཀྱིན་ན་ད་མི་ལ་རས་པ་གི་ཨ་མ་དེ་ད་ཆི་ཟེར་ན་ད་དེ་མོ་ཟིག་ཡིན་རྒྱུ་རེད། ད་དེ་འུ་ཆོས་ཧྲ་གི་ཟེར་ས་ར་མི་འཇོག་གི། མི་ཧྲ་གི་ཟེར་ས་ར་མི་འཇོག་གི། དེ་ད་ཆི་ནི་རེད། དངོས་ཡོད་སྤྱི་ཚོགས་འཚོ་བ་གི་ཁྲོད་གི་མྱི་ད་དེ་མོ་ཟིག་ཡིན་ནི་རེད་ད། ན་རྩོམ་པ་དགོས་ནོ་ཆི་ནི་རེད། དངོས་ཡོད་སྤྱི་ཚོགས་འཚོ་བ་གི་ཁྲོད་གི་མྱི་གསོན་པོ་ཟིག་རྩོམ་གི་ནང་འབྲི་དགོས་ནི་རེད་མ་གཏོགས། དངོས་ཡོད་སྤྱི་ཚོགས་འཚོ་བ་གི་ཁྲོད་ན་མེད་ནི་རྩོམ་གི་ནང་བཞེངས་སྐྲུན་བྱས་ན་དེ་དག་ད་ཆི་རེད་ཟེར་ན་ད་འུད་བརྗོད་རེད་ད། ཁྱེད་ཉིད་ན་རྟོག་བཟོ་རེད། དངོས་ཡོད་སྤྱི་ཚོགས་འཚོ་བ་ཁྲོད་ན་དེ་མོ་ཟིག་ཡོད་ནི་མ་རེད། དེ་ནོ་ད་གི་མི་སྣ་གཤིས་ཀ་གི་ངོས་དེ་ནས་བརྩམས་སྒྲུང་བ་བཤད་པ་བཏང་ན་ཞེ་གི་བཤད་པ་གཏོང་རྒྱུ་མང་ནི་རེད། ད་འུ་ཆོས་འདི་ནས་མདོར་བསྡུས་བཤད་ཀྱི་ན། ཨོ་ཡ། དེ་བརྩམས་སྒྲུང་ཟེར་གྱི་ད་ཚོ་ཆི་དགོས་ནི་རེད། མི་སྣ་གི་གཤིས་ཀ་བཞེངས་སྐྲུན་བྱ་དགོས་ནི་རེད། མི་སྣ་གི་གཤིས་ཀ་བཞེངས་སྐྲུན་བྱ་ན་མི་སྣ་གི་གཤིས་ཀ་དེ་ལ་ཐོག་མར་རབ་རིབ་མི་གསལ་ནི་ཟིག་ནི་དེ་ད་སྤྱིར་ན་བ་གི་ད་དེའི་རྩོམ་མི་ཧྲ་ནོ་རེད། དེ་འཕྲོ་གི་ཆི་རེད། གཤིས་ཀ་གསལ་བ་ངོས་གཅིག་འབུར་དུ་ཐོན་པ་ཅན་ཟིག་ཡོད་ནི་རེད། དེ་དག་དེ་ཆི་ཟེར་ན་ཧྲ་རྒྱུ་ཧྲ་ནི་རེད་དྲ། འོན་ཀྱང་ད་རུང་ཡིན་ན་གསོན་ཉམས་ཅན་གྱི་མི་ཟིག་མ་རེད། དཔེ་འཇོག་རྒྱུ་ན་རྒྱལ་བུ་དྲི་མེད་ཀུན་ལྡན་ལྟ་བུ་ཟིག་འུ་ཆོས་ལྟ་རྒྱུ་ན་ཆི་རེད། གསོན་ཉམས་ཡོད་ག་མེད་ག། གསོན་ཉམས་ཡོད་ནི་མ་རེད། ད་ད་ཆི་ཟེར་ན་མཐོ་ས་ན་ཡོད་ནི་ཟིག་རེད། དངོས་ཡོད་སྤྱི་ཚོགས་འཚོ་བ་གི་ཁྲོད་ཀྱི་མྱི་ངོ་མ་ཟིག་མ་རེད། མཐོ་ས་མཐོ་ས་ཟིག་ན་ཡོད་ཀྱི་རེད། དེ་མོ་ཟིག་ངེས་པ་ནི་མ་རེད། ད་དེ་ཟེར་དགོས་གི་མོ་ར། རྩོམ་རིག་གི་ནང་དགོས་ནོ་དེ་མོ་ཟིག་ངེས་པ་ནི་མ་རེད། དེ་ཉན་ནི་མ་རེད་ཡ། རྩོམ་རིག་གི་ནང་ན་ཡོད་ནོ་གི་མྱི་དེ་ཆི་མོ་ཟིག་ཡིན་དགོས་ནི་རེད། ང་རང་ཉིད་ཀྱི་གྲིབ་གཟུགས་ཡོད་པ། དེ་མོ་ཟིག་ཡིན་དགོས་ནི། དེ་ནོ་ད་གི་ད་རྩོམ་རིག་བརྩམས་ཆོས་ཟིག་བལྟས་ན་ཀློག་པ་པོ་རྣམས་ལ་ཆི་ཟིག་དགོས་ནི་རེད་ཟེར་ན། ཉམས་འུར་ཟེར་ཟོ་ག། ཉམས་འུར་འབྱུང་བ་ཟིག། གོང་མིན་ཟེར་ཟོ་ག། དེ་ན་ད་ཨོ་ངའི་ལོ་རྒྱུས་བྲིས་བཏང་ཁ་ན་འདྲ། ངའི་སེམས་ཁམས་བྲིས་ཆོག་ཁ་ན་འདྲ། དེ་མོ་ཟིག་ཡིན་ནི་རེད་ཡ། དངོས་ཡོད་སྤྱི་ཚོགས་ད་གི་རྩོམ་གྱི་མི་སྣ་དང་ཀློག་པ་པོ་གི་བར་དུ་ན་ད་ཡིན་ན་ཅིག་ཨོ་ད་གི་བར་ཐག་མེད་པ། ང་རང་ཉིད་ཀྱི་སེམས་ཀྱི་དྲན་ཚུལ་དང་སྤྱོད་པ་ཐམས་ཅད་པོ་རྩོམ་གི་ནང་དེ་ར་ཐོན་འདུག་ནི། འདི་ད་ང་རང་གཉིས་ཀ་འདྲ་ག་ཟེར་རྒྱུ་ཨོ་དེ་མོ་ཟིག་ད་རྩོམ་གི་ནང་དགོས་ནི་རེད། འདི་ད་ཆི་རེད་ཟེར་ན་ད་མྱི་དེ་ཉིད་ལ་གསོན་ཉམས་ལྡན་པ་རེད་ད། ད་གཤིས་ཀ་དེ་ད་ཆི་མོ་ནི་ད་འཛོམས་པོ་སོང་དེ་མོ་ཟིག་ཡིན་དགོས་ནི་རེད། ཡ་དེ་རེད། དེ་འུ་ཟིག་སྤྱིར་གི་འུ་ཆོ་བརྩམས་སྒྲུང་ཟིག་ག་མཚོན་གྱི་ན་མི་སྣ་གི་གཤིས་ཀ་དེ་གལ་ཆེ་བ་དེའི་སྐོར་གི་བཤད་ནི་རེད། བོད་ལ་མཚོན་གྱི་ན་ངོ་མ་གི་འདིའི་སྐོར་འདི་ན་ཡིན་ན་དཔེ་བརྗོད་མང་ང་བཤད་རྒྱུ་ཡོད་ནི་མ་རེད། མི་སྣ་གཤིས་ཀ་བཞེངས་སྐྲུན་བྱ་བ་དེ་ཡིན་ན་ཞེ་གི་གསལ་བ་འཛོམས་པ་གསལ་འཛོམས་གཉིས་ལྡན་གྱི་རྩོམ་གྱི་མི་སྣ་དེ་བོད་ཀྱི་སྒྲུང་ཐུང་དང་སྒྲུང་འབྲིང་གི་ད་ཆ་བ་ར་ཐ་ན་སྒྲུང་རིང་གི་ར་བ་གོ་ནི་མ་རེད། བ་གི་མེད་གི་ཟེར། ཁི་གི་མི་སྣ་དེ་ཡིན་ན་མི་དེ་ཡོད་ཟིག་འཚོ་བ་གི་ཁྱད་ཆོས་ཡོད་པ། གསོན་ཉམས་དང་ལྡན་པ་དེ་མོ་ཟིག་རྩོམ་གི་ནང་འབྲི་ཐུབ་གི་མེད་ནི་རེད། རྩོམ་པ་པོ་རྣམས་ཀྱིས་མི་སྣ་ལ་འདང་རྒྱག་ད་ཚོ་དངོས་ཡོད་སྤྱི་ཚོགས་འཚོ་བ་གི་ཁྲོད་ཀྱི་མྱི་འདྲ་འདྲ་དེ་མོ་ཟིག་ཁི་གི་རྩོམ་གི་ནང་འབྲི་ཐུབ་གི་མེད་ནི་རེད། ཁི་གི་འདང་རྒྱག་ད་ཚོ་ཡིན་ན་རང་གི་ལྟ་བ་ཟིག་མཚོན་བྱེད་དེ་ལོག་ལྟ་བ་ནི་རེད། དེ་ན་ད་འགྲིག་གོ་ནི་མ་རེད། ལྟ་བ་མཚོན་རྒྱུ་གི་ཆེད་དུ་གཏམ་རྒྱུད་ཟིག་བཟོས་ར་ད་མྱི་དེ་ད་ཆི་ཟེར་ན་ད་གསོན་ཉམས་གི་རང་བཞིན་དུ་ཡོད་ནི་མ་རེད། རྩོམ་པ་པོ་ཟིག་གི་རྩོམ་འབྲི་ན་མི་སྣ་དེ་གང་ནས་ཡོང་དགོས་ནི་རེད། དངོས་ཡོད་སྤྱི་ཚོགས་འཚོ་བ་གི་ཁྲོད་ཀྱི་མྱི་ཟིག་ག་ཟིག་བསམ་སྟེ་ད་འབྲི་རྒྱུ་དེ་མོ་ཟིག་སྤྱིར་བཏང་གི་ཡིན་ནི་རེད་ད། ཡ་དེ་དག་དེ་འུ་ཆོས་མི་སྣའི་གཤིས་ཀ་དེ་གོ་ད་འུ་ཟིག་དེ་མོ་ཟིག་གི་ཕྱོགས་ནས་བཤད་དང་། འོ་ན་ད་ཚང་གི་བརྩམས་སྒྲུང་བ་མཚོན་གྱི་ན་ད་ཆི་དེ་ར་བོད་ཀྱི་རབ་རྟོག་བརྩམས་སྒྲུང་གཞན་པ་ར་གཉིས་ཀ་མི་འདྲ་ནི་རེད། བོད་ཀྱི་རབ་རྟོག་བརྩམས་སྒྲུང་གཞན་པ་རིགས་ཀྱིས་མི་སྣའི་གཤིས་ཀ་འདི་བཞེངས་སྐྲུན་བྱེད་ཐུབ་ནི་མ་རེད། ད་བཤད་གོ་ནོ་གཤིས་ཀ་འཛོམས་པོ་ད་ཆ་ཡིན་འདྲ་ར་གསལ་བ་ར་མིན་ནི་རེད་ད། གསལ་བ་གི་ཁྱད་ཆོས་དེ་ར་མེད་ནི་རེད། སྤྱིར་ན་བ་གི་མི་སྣ་གི་གཤིས་ཀ་དེ་བཏང་སྙོམས་སུ་བསྐྱུར་བཏང་ངས་ད་རྩོམ་དེའི་གཙོ་བོ་ཆི་གི་ད་བ་ནི་རེད། རྩོམ་པ་པོ་རང་གི་བརྗོད་འདོད་པའི་སྐད་ཆ་དེ་བཤད་གི་ཞིག་ད་ད་བ་ནི་རེད། མི་སྣ་གི་གཤིས་ཀ་དེ་ཡལ་བར་བོར་བཞག་ནི་རེད་ད། སྲོལ་རྒྱུན་བརྩམས་སྒྲུང་ལ་མཚོན་ན། ད་དཔེ་འཇོག་རྒྱུ་ན་འུ་ཆོས་གཏམ་པདྨའི་ཚལ་གྱི་ཟློས་གར་མཚོན་ན་དེ་མོ་ཟིག་རེད་མོ་རེད། རེད་ལ་མ་རེད། གསེར་སྦྲང་ཟེར་ན་དཔྱིད་ཀ་ཆི་མོ་ཟེར། གཡུ་སྦྲང་ཟེར་ན་དཔྱིད་ཀ་ཆི་མོ་ཟེར། དཔྱིད་ཀ་ཟ་ག་མི་ཟ་གི། ཟ་རྒྱུ་མ་རེད། ལྕེ་དེ་ལ་དཔྱིད་ཀ་ཟ་ཐུབ་ནི་མ་རེད། དེ་བཞིན་དུ་བྱ་སྤྲེལ་གཏམ་རྒྱུད་ལ་མཚོན་ན་ར་དེ་རེད། བྱ་དང་སྤྲེལ་ཟེར་བཏང་ན་ཁི་གེ་གཉིས་ན་རིགས་སྤྱི་ལ་ཁྱབ་པ་བྱ་གི་རིགས་ཟིག་བཤད་ཀྱི་རེད་མ་གཏོགས། ཁི་གེ་གཉིས་ན་བྱ་ཐུན་མོང་མ་ཡིན་པ་ནེ་ཙོ་གཉིས་ན་ནེ་ཙོ་ཁི་གེ་རང་གཤིས་ཅན་ཟིག་བཞེངས་སྐྲུན་བྱེད་ཐུབ་ནི་མ་རེད། དེ་འུ་ཅག་རྩོམ་རིག་གཞུང་ལུགས་ཀྱི་སྟེང་གི་བཤད་ཀྱི་ན་མི་སྣ་གི་གཤིས་ཀ་དེ་ཆི་ཟིག་དགོས་ནི་རེད། ད་གི་དེ་ཀུང་ཤིན་ར་ཀི་ཤིན་གཉིས་ཀ་དགོས་ནི་རེད་དུ་ཟེར་ནི་རེད་ཡ། བྱ་གི་རིགས་ཡོངས་སུ་རྫོགས་པར་ཁྱབ་པ་དེ་ཆི་རེད། ཀུང་ཤིན་རེད། སྤྱི་ལ་ཁྱབ་པའི་ད་གི་རིགས་ཟེར་གྱི་ར། འོན་ཀྱང་རྩོམ་རིག་བརྩམས་ཆོས་ནང་སྤྱི་ལ་ཁྱབ་པའི་རིགས་ཁོ་རང་ཆོག་ནི་མ་རེད། ད་རུང་ཆི་དགོས་ནི་རེད། རང་གཤིས། རང་མཚན་པ། གཤིས་ཀ་རང་མཚན་པ་དེ་དགོས་ནི་རེད། འོ་ན་ད་གི་བཤད་གོ་ནི་བྱ་སྤྲེལ་གཏམ་རྒྱུད་ལ་མཚོན་ན་ཁི་གི་སྤྱི་ལ་ཁྱབ་པའི་རིགས་ཀྱི་ཁྱད་ཆོས་དེ་བཤད་ཀྱི་རེད་མ་གཏོགས། བྱ་རང་ཉིད་ཀྱི་རང་གཤིས་དེ་དག་དེ་ཉིད་ལ་རྩོམ་གི་བཤད་ཐུབ་ཀྱི་མ་རེད་ད། ད་བོད་ཀྱི་རྩོམ་རིག་ལ་མཚོན་ན་ར་དེ་རེད། བླ་མ་བཤད་ན་བླ་མ་སྤྱི་གི་ཁྱད་ཆོས་བཤད་ཀྱི་རེད་མ་གཏོགས། བླ་མ་ཁིར་ཟིག་གི་ཐུན་མོང་མ་ཡིན་པའི་རང་གཤིས་ཡོད་པ་ཉུང་ཉུང་རེད་མོ། གྲྭ་བ་ཟིག་བཤད་ན་ར་དེ་རེད། གྲྭ་བ་སྤྱི་གི་འཚོ་བ་ཟིག་ད་བྲིས་བཏང་ནི་རེད་མ་གཏོགས། གྲྭ་བ་ཁིར་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་འབྲི་ཐུབ་ནི་མ་རེད། དེ་ལྟ་བུ་རེད། དེ་ནོ་ད་གི་འུ་ཟིག་མི་སྣ་གཤིས་ཀ་གི་ཆ་ནས་བོད་ཀྱི་རྩོམ་རིག་གསར་བ་ལ་མཚོན་གྱི་ན་རྒྱལ་ཁ་ཐོབ་པའི་རྩོམ་ཉུང་ཉུང་རེད། སྒྲུང་རིང་གིས་ར་འབྲི་ཐུབ་ནི་མ་རེད་ཟེར། ཡ། འོ་ན་ད་ད་ཚང་གི་རྩོམ་དེ་མཚོན་གྱི་ན་གཙོ་བོ་ཆེ་གང་ནས་བཤད་ཀྱི་རེད་ཟེར་ན། ད་སྲོལ་རྒྱུན་བརྩམས་སྒྲུང་དེ་དག་དེ་ལྟ་ས་ཞིག་ད་སྟེང་ནས་མེ་ཏོག་དེ་ནས་ནང་གི་ཀླན་ཀ་ལ་བལྟས་ན། ད་ལྟོས་འཇོག་གི་རྩོམ་འདིའི་ནང་ན་མི་སྣའི་གཤིས་ཀ་བཞེངས་སྐྲུན་བྱས་ཡོད་གི་དེ་ཟེར་གྱི་རེད། འོ་ན་མི་སྣའི་གཤིས་ཀ་ཟེར་ན་ད་ཅིའུ་ཅིའུ་བཤད་གོ་གི་མོ། ད་ངོས་འཛིན་ཐུབ་ཟིག་ཡིན་དགོས་མོ། འོ་ན་འདིའི་ནང་ན་མི་སྣའི་གཤིས་ཀ་གང་གང་ཡོད་གི་ཟེར་ན། ད་འུ་ཆོས་མེ་ཏོག་བཞི་གི་སྟེང་གི་བཤད་ཀྱི་ན། ཧ་ལོ་གི་གཤིས་ཀ་ཆི་མོ་དེ་རེད་ཟེར་ན། འུ་ཆོས་བཤད་ས་འགྱོ་གི་ད། འདི་རེད། ཧ་ལོ་མེ་ཏོག་ནི་ཕྲག་དོག་ཆེ་ཞིང་ཁ་ཡག་ངོ་དགའ་ལ་དགའ་བ་རེད་ཡ། དེ་མོ་ཟིག་རེད་ལ། ཐེག་ཆེན་མེ་ཏོག་གི་བདེན་ལུགས་དང་མི་མཐུན་པའི་ཁ་ཡག་ངོ་དགའ་བཤད་དང་ཁི་གེ་དགའ་ཡིན་ནི། ཁི་གེ་སེམས་མ་ད་རུང་ཆི་དྲན་གི། ངས་ངི་ན་ཐེག་ཆེན་མེ་ཏོག་འདི་དེ་ར་ཟིག་ཡིན་ན་དེ་ཉན་མ་བཞག་ཟིག་ར། ཐེག་ཆེན་མེ་ཏོག་འདི་ད་ཞིག་གི་མེ་ཏོག་དགའ་ཟིག་རེད་ཡ། དེ་བསམ་ཚུལ་དེ་གོ་མོ་ར། ཁ་ཡག་ངོ་དགའ་ལ་དགའ་བཏང་ནི་རེད་མོ། དེ་གཤིས་ཀ་རེད་མོ། དེ་འཕྲོ་གི་ང་མཐོ་ང་ཆེ་སེམས་པ་དང་མཐོ་འདོད་དྲང་འདོད་ལ་མེད་པ་ཟིག་ཁི་གེ་ཉིད་ན་མེ་ཏོག་གི་གཙུག་རྒྱན་ན་ང་འདུག་གོ། མེ་ཏོག་ལྡུམ་ར་ཡོངས་སུ་རྫོགས་པ་ནང་གི་ད་ང་ད་ཆི་རེད་ཟེར་ན། ད་ཆེན་པོ་ཁྱད་པར་དུ་འཕགས་པ་ཡིན་སྙམ་པའི་བསམ་ཚུལ་དེ་ཡོད་ནི་རེད་མོ། དེའི་ང་རྒྱལ་གི་ད་མེ་ཏོག་གཞན་རྣམས་ལ་ཁྱད་གསོད་ཡིན་ནི་རེད་མོ། དེ་ལྟ་བུ་རེད། དེ་འཕྲོ་གི་ང་རྒྱལ་ཆེན་པོས་གཞན་ལ་ཁྱད་གསོད་དམའ་འབེབས་བྱེད་པ་ལ་བག་མི་ཚ་བ། ད་དེ་འུ་ཟིག་རྩོམ་གི་ནང་བྲིས་ཡོད་ནོ་དེ་རེད། ཀུར་སྐུམ་མང་ན་མཁྲིས་ནད་སློང་གི་ཟེར་ག་ན་འདྲ། ད་སྙིགས་མ་ཅི་ཟེར་ར་ཅིག་ལས་དབང་ཅིག་རང་ཅིག་རེད་ཟེར་ནས་སྐྱོན་ཆ་མང་ང་བརྗོད་ཡོད་མོ་ར། ཨོ་དེ་ད་ཆི་རེད་ཟེར་ན་འུ་ཆོས་བཤད་གོ་ནོ་གི་གཤིས་ཀ་དེ་གོ་དེ་མོ་ཟིག་རེད་ད། ཧ་ལོ་མེ་ཏོག་གི་གཤིས་ཀ་དེ་མོ་ཟིག་རེད། འདི་ངོས་འཛིན་རྒྱུ་ཡོད་ནི་རེད། ད་ཅི་འུ་ཆོས་བཤད་གོ་ནོ་གི་གསེར་སྦྲང་ཟེར་ན་ཆི་མོ་ཟིག་རེད་ཟེར་ན། གསེར་སྦྲང་འདི་ཁེ་འུ་ཟིག་ངོས་འཛིན་རྒྱུ་ཡོད་ནི་མ་རེད། གཡུ་སྦྲང་འདི་ཁེ་ངོས་འཛིན་རྒྱུ་ཡོད་ནི་མ་རེད། དེ་ལྟ་བུ་རེད། དེ་འཕྲོ་གི་ཐེག་ཆེན་རེད། ཐེག་ཆེན་ནི། ཐེག་ཆེན་མེ་ཏོག་ནི། ཡིན་མིན་གྱི་དབྱེ་བ་ཤེས་བཞིན་དུ་རང་གི་ཁེ་ཕན་ལ་དམིགས་ནས་བདེན་ལུགས་སྦས་ཏེ་གཅམ་སོགས་གསོད་ཚིག་སྨྲ་བ། མཐོ་ས་ལ་ངོ་དགའ་དང་དམའ་ས་ལ་ངན་སྨྲས། བྱ་བའི་འགྱུར་ལྡོག་ཀུན་རང་དོན་དང་བསྟུན་ནས་བྱ་བ་སྒྲུབ་མཁན་ཞིག་རེད། དེ་ཟེར་ན་ད་འགྲིག་ག་ཁྱེད་ད་དེ་མོ་ཟིག་རེད། ཐེག་ཆེན་མེ་ཏོག་དེ་མོ་ཟིག་རེད། ཨོ་ཡ་རེད། ཡིན་མིན་གྱི་དབྱེ་བ་ཤེས་བཞིན་དུ་ཟེར། ཧ་ལོ་མེ་ཏོག་མི་འགྲིག་ནོ་ཤེས་གི་མོ། རེད་དྲ་ར་རང་གི་ཁེ་ཕན་ལ་དམིགས་ད་བཏང་ནས་ཧ་ལོ་མེ་ཏོག་མི་འགྲིག་གི་དེ་མ་ཟེར་ནི་རེད། མ་ཟེར་ད་ཁི་གི་ཆི་ཟེར་རྒྱུ་རེད། གཅམ་སོགས་ཟེར་ད་ཁ་ཡག་བཤད་གོ་ནི་རེད་ད། ཨོ་ཡ། ཁ་ངོ་དགའ་བཤད་གོ་ནི། གསོད་ཚིག་ཟེར་གོ་ནོ་བདེན་པ་མ་རེད། རྫུན་པ་གི་རྫུན་ཚིག་བཤད་པ། ཡ། དེ་མཐོ་ས་ལ་ངོ་དགའ་དང་དམའ་ས་ལ་ངན་སྨྲས་ཤེས་གི་མོ། ཧ་ལོ་ལྟ་བུ་ཟིག་མཚོན་ན་ཁི་གེ་ཉིད་ན་དེ་ངོ་དགའ་བཤད་ཀྱི་རེད། ཡ། དེ་མིན་ན་མེ་ཏོག་གཞན་བཟོ་རིགས་ཀྱིས་ཡག་པ་བཤད་ཀྱི་མ་རེད་མོ། ད་གང་ལྟར་ཀྱང་བྱ་བའི་འགྱུར་ལྡོག་ཀྱང་རང་དོན་དང་བསྟུན་ནས་བྱ་བ་སྒྲུབ་མཁན་ཟིག་རེད། འུ་ཆོས་བཤད་རྒྱུ་གྱང་ཁ་གི་རྩྭ་འདྲ་འདྲ་རེད་ཟེར་གྱི་ནོ་དེ་རེད་ད། བྱ་བའི་འགྱུར་ལྡོག་ག་བསྟུན་ནས་ད་དང་ད་བྱ་བ་སྒྲུབ་ཀྱི་རེད། དེ་རྩོམ་གི་ནང་དེ་ར་ས་ནི་རེད། མགོ་མ་ཁེ་ཉིན་ཧ་ལོ་མེ་ཏོག་ཧྲ་གི་འདུག་རེད། ཧ་ལོ་མེ་ཏོག་བསྟོད་པ་ཡིན་ནི་རུང་། འོ་ན་མེ་ཏོག་གི་ནང་དུ་ནས་ཚང་མ་མེ་ཏོག་ཚང་མ་ཧ་ལོ་མེ་ཏོག་གི་ད་འུ་ཟིག་སྐད་ཆ་བཙན་པོ་བཤད་ན་དེ་མ་དགའ་བའི་རྣམ་འགྱུར་བཟུང་དོ་ནོ་ནི་སྐབས་དེ་ད་ཐེག་ཆེན་མེ་ཏོག་གི་ཆི་རེད། ཡ། ད་ཧ་ལོ་མེ་ཏོག་གི་གླང་རྟ་མ་དར་ཐ། ཁ་ལས་རྒུད་ཐ། ད་འུ་ཚོ་གི་བརྟེན་ས་གཞན་པ་ཟིག་བཙལ་དགོས་གི་ཟེར་ད་བཏང་ནས་ད་ཁི་གི་གང་བསྟོད་པ་ཡིན་ནི་རེད། མེ་ཏོག་ཉིད་དགའ་བསྟོད་པ་ཡིན་ར། འོ་དེ་རེད། བྱ་བའི་འགྱུར་ལྡོག་ཀྱང་རང་དོན་དང་བསྟུན་ནས་བྱ་བ་སྒྲུབ་མཁན་ཞིག་རེད་ཟེར་ན་ཡང་གཤིས་ཀ་ཟིག་རེད། ཡ་དེ་རེད། དེའི་འཕྲོ་གི་མེ་ཏོག་ཁྲ་ཐིག་རེད། མེ་ཏོག་ཁྲ་ཐིག་ནི་ལྟོས་འཇོག་གིས་བཤད་ན་བདེན་ལུགས་འཛིན་ཞིང་སྙིང་སྟོབས་ཡོད་པ། དྲང་བདེན་ལ་དགའ་བ་ཅན་ཞིག་ཡིན་ཡང་། དེ་ཡང་ཨ་མ་གཡུ་སྒྲོན་ལྟ་བུའི་རྒྱ་གཟི་བརྟན་པོ་ཞིག་མེད་དུས་བདེན་ལུགས་ཁར་འབུད་མི་ཐུབ་པ་ཞིག་རེད། འདི་མེ་ཏོག་ཁྲ་ཐིག་གི་གཤིས་ཀ་ཡིན་རེད། མེ་ཏོག་ད་ཅི་འུ་ཆོས་བཤད་རྒྱུ། ལྡུམ་ར་དེའི་ལམ་ཁ་ཐག་གིས་གཅོད་ན། ཨོ་ཡ། བུང་བ་རྣམས་ལ་དྲི་བར་བྱ་ཟེར་གྲོས་གཞི་དེ་སུས་བཏོན་ནི་རེད། མེ་ཏོག་ཁྲ་ཐིག་འདིས་བཏོན་ནི་རེད་ཡ། མེ་ཏོག་ཁྲ་ཐིག་འདི་སྔ་ན་མི་འདོན་ཕྱིས་མི་འདོན་ནམ་ཟིག་ག་ད་ལྟ་གི་གྲོས་གཞི་དེ་བཏོན་ནི་རེད། ཨ་མ་གཡུ་སྒྲོན་གི་སྒོ་ཕྱེ་ནས་མེ་ཏོག་འདི་ཡིན་ན་ཡོང་རིས་ད་ཚོ་ད་ཁི་གི་སེམས་མ་ཆི་དྲན་དང་ཟིག་ཨོ་ད་རྒྱ་གཟི་བརྟན་པོ་ཟིག་བུ་རང་ཟིག་སྐད་ཆ་བཤད་ན་ཆོག་གི་བསམ་འོ་ག་དེ་བྱས་དེ་ར་གཤིས་ཀ་རེད། འུ་ཟིག་མྱི་ཟིག་ར་གཉིས་ཀ་འདྲ་ནི་རེད་ཡ་ད། དེ་ནས་སྐབས་དེ་ད་ཁི་གི་ཡིན་ན་ད་བདེན་ལུགས་བཤད་ནི། འོན་ཀྱང་ཨ་མ་གཡུ་སྒྲོན་ལྟ་བུའི་རྒྱབ་གཟུགས་མེད་ན་བདེན་ལུགས་ཤེས་རུང་ར་ཁི་གི་བཤད་ཀྱི་མ་རེད་ད། འོ་བྱས་ཏེ། ཨོ་དེ་བོ་ཟིག་མེ་ཏོག་ཁྲ་ཐིག་ལྟ་བུ་ཟིག་ཡོད་དེ་མི་ཧྲ་གི་ཟིག་ར་བཤད་ས་མི་འཇུག་གི། ཧྲ་གི་ཟིག་ར་བཤད་ས་མི་འཇུག་དངོས་ཡོད་ཀྱི་ཉིད་ངེས་ངེས་དེ་མོ་ཟིག་ཡིན་ནི་རེད། དེ་ཡིན་ན་མེ་ཏོག་ཁྲ་ཐིག་རེད་མོ། དེ་འཕྲོ་གི་ཧ་ཏ་ཚ་ཀ་རེད། ཧ་ཏ་ཚ་ཀ་ནི་བསམ་པ་དཀར་ཞིང་ལྷག་བསམ་དང་ལྡན་པ་ལ་བྱམས་སེམས་ཆེ་ཐལ་བས་བདེན་དོན་མཐར་འཁྱོལ་བྱེད་མི་ཐུབ་པ་ཞིག་རེད། དེ་ཟེར་ན་གོ་གི་བཤད། མགོ་མ་མགོ་ཡིན་ན་ཧ་ཏ་ཚ་ཀ་འདི་ད་ཧ་ལོ་མེ་ཏོག་སྐྱོན་བརྗོད་ནི་རེད་མོ། སྐྱོན་བརྗོད་ན་ད་ཧ་ལོ་མེ་ཏོག་དེ་ཡིན་རྒྱུ་ཆི་རེད་ཟེར་ན་ཁོང་ཁྲོ་ལངས་ངེ་འདར་རེ་དེ་གོ་གི་མོ། འོ་ན་ཧ་ཏ་ཚ་ཀ་གི་སེམས་མ་ཆི་དྲན་བཏང་ནི་རེད། ཨེ་ཧ་བོ་ངའི་སྐད་ཆ་དེ་ཙི་གེ་ཟིག་བཙན་སོང་ཟིག་པ། དྲག་སོང་ཟིག་པ། ཧ་ལོ་མེ་ཏོག་གི་སེམས་མ་གནོད་བཏང་རྒྱུ་རེད་པ་ཟེར་ད་དང་ད་སྐད་ཆ་ཇེ་འཇམ་མ་བཏང་ད་དང་ཡང་སྐད་ཆ་ཟིག་བཤད་བ་ར། འདི་ཚང་མ་ད་བྱས་དེ་ར། ཨོ་ཡ་ཁི་གི་ཡིན་ན་མེ་ཏོག་སོ་སོ་གི་རང་གི་སྐད་ཆ་དང་རང་གི་ཡིན་ན་དེའི་ལུས་ཀྱི་སྦྱོར་བ་སྣ་ཚོགས་ཀྱི་སྟེང་དེ་ད་རང་རང་གི་གཤིས་ཀ་དེ་མངོན་ནས་འོང་། ད་འུ་ཆོ་ཡིན་ན་གཤིས་ཀ་ཟིག་བཤད་རྒྱུ་ཟིག་ཡོད་ནི་རེད། ད་འདི་ཚོ་ད་ཆི་རེད་ཟེར་ན་དེའི་གཤིས་ཀ་ཡོད་པ་གི་རྟགས་རེད། དེ་ནི་ད་ཁོ་ཆི་ཡིན་ན་འུ་ཆོས་ད་ཚང་གི་སློབ་གྲྭའི་མཚོན་གྱི་ན་ར་གནད་གཙོ་བོ་གང་འཇོག་གོ་ནི་རེད་ཟེར་ན། མི་སྣ་གི་གཤིས་ཀ་ཟེར་ནོ་དེའི་སྟེང་འཇོག་གོ་ནི་རེད། མི་སྣ་གི་གཤིས་ཀ་དེ་ལ་ད་ཅི་རེད་བཤད་ནོ་ད་བསྐྱར་ཟློས་ཟིག་ཡིན་ན། ཨ་ཡ་གཤིས་ཀ་མི་གསལ་བ། གཤིས་ཀ་གསལ་བ། གཤིས་ཀ་འཛོམས་པ། དེ་མོ་གསུམ་བཤད་རྒྱུ་ཡོད་ནི་རེད། ད་གང་ལྟར་རུང་ར་གཤིས་ཀ་གསལ་བ་ད་ཡིན་ལ་དགོས་ར་ར་དེ་བལྟས་ན་ར་གལ་ཆེ་ནོ་གཤིས་ཀ་འཛོམས་པོ་དེ་ཡིན་དགོས་ནི་རེད། འོ་ན་བོད་ཀྱི་རྩོམ་རིག་ཡོངས་སུ་རྫོགས་པ་ངོས་ནས་བཤད་ཀྱི་ན་བོད་ཀྱི་རྩོམ་རིག་གི་སྟེང་ན་ཞན་ཆ་བཟོ་ནོ་ཆི་ནི་རེད། མི་སྣའི་གཤིས་ཀ་བཞེངས་སྐྲུན་བྱས་པ་དེ་ད་ཡིན་ན་ཞན་ནི་རེད། མི་སྣ་གི་གཤིས་ཀ་ཡོད་པ། མི་ལ་རས་པ་ལྟ་བུ། རྒྱལ་བུ་དྲི་མེད་ཀུན་ལྡན་ལྟ་བུ་བཞེངས་སྐྲུན་བྱས་ཡོད་ནོ་ཉུང་ཉུང་བ་ནི་རེད། རྣམ་ཐར་ཆེན་མོ་བརྒྱད་ཟེར་བཏང་ན་འོ་ཆེ་མི་སྣ་གི་གཤིས་ཀ་གསལ་བར་བཞེངས་སྐྲུན་བྱས་ཡོད་ནོ་རྒྱལ་བུ་དྲི་མེད་ཀུན་ལྡན་ལྟ་བུ་ཟིག་རེད། ད་སྣང་ས་འོད་འབུམ་ལྟ་བུ་ར་བརྩིས་ན་ཆོག་རྒྱུ་རེད། ད་དེའི་ཕན་ཆད་གི་འོ་ཆེ་ཡིན་ན་དེ་འགྲོ་བ་བཟང་མོ་གི་རྣམ་ཐར་ཟེར་ག་འདྲ་འདྲ། སྐྱོང་དོན་ཡོད་དོན་གྲུབ་གི་རྣམ་ཐར་ཟེར་ག་འདྲ་འདྲ། པདྨ་འོད་འབུམ་གི་རྣམ་ཐར་ཟེར་ག་འདྲ་འདྲ། རྒྱ་བཟའ་བལ་བཟའ་ཆེན་མོ་ནི་མི་སྣ་གི་གཤིས་ཀ་ཡོད་ནི་མ་རེད། གཙོ་བོ་གང་གི་ལོག་ལྡོག་ནི་རེད། གཏམ་རྒྱུད་ཀྱི་ལོག་ལྡོག་ནི་རེད། མི་སྣ་གི་གཤིས་ཀ་དེ་ཡལ་བར་བོར་བཞག་ནི་རེད། སྲོལ་རྒྱུན་བརྩམས་སྒྲུང་ངོས་བཤད་སོང་ན་དེ་རེད། དེ་བཞིན་དུ་ཡིན་ན་བརྩམས་སྒྲུང་གསར་བ་ལ་མཚོན་ན་ར་གཅིག་མཚུངས་ཡིན་ནི་རེད། མི་སྣ་གི་གཤིས་ཀ་དེ་ཡག་པ་གི་བཞེངས་སྐྲུན་བྱས་ཡོད་ནི་ཉུང་ནི་རེད། དེས་ན་ད་མེ་ཏོག་ལྡུམ་རའི་ནང་གི་ཀླན་ཀ་འདི་ད་ཆི་དང་ཟིག་ཟེར་ན་ད་མི་སྣ་གི་གཤིས་ཀ་བཞེངས་སྐྲུན་བྱས་ཡོད་གི་བྱེད་ཐུབ་སོང་ཟིག་འདི་ད་ཕྱིར་ཁི་གི་ཆེས་ཐུན་མོང་མིན་པའི་ཁྱད་ཆོས་རེད་ད། དེས་ན་ད་ཕྱིན་དེ་ལྟར་ད་འདི་ན་ད་གོ་རྒྱུ་བཟུང་ནི་རེད། རབ་རྟོག་བརྩམས་སྒྲུང་གི་འབྲི་ཐབས་སྤྱད་པ་ཟེར་ན་འདི་སྲོལ་རྒྱུན་བརྩམས་སྒྲུང་གི་ཁྱད་ཆོས་རེད། རྩོམ་རིག་གསར་བ་གི་ཁྱད་ཆོས་རེད། ཅེས་འདང་ཟིག་ཡོད་དྲ། རབ་རྟོག་བརྩམས་སྒྲུང་གི་འབྲི་ཐབས་སྤྱད་པ་འདི་སྲོལ་རྒྱུན་བརྩམས་སྒྲུང་གི་ཁྱད་ཆོས་རེད། བརྩམས་སྒྲུང་གསར་བ་གི་ཁྱད་ཆོས་རེད། སྲོལ་རྒྱུན་བརྩམས་སྒྲུང་གི་ཁྱད་ཆོས་རེད་མོ་རེད། བྱ་སྤྲེལ་གཏམ་རྒྱུད་ལ་སོགས་པ་ད་གི་དེ་གཏམ་པདྨའི་ཚལ་གྱི་ཟློས་གར་ལ་སོགས་པ་རབ་རྟོག་བརྩམས་སྒྲུང་གི་སྒོ་བརྗོད་གོ་མོ། ཡ་འདི་ཡིན་ན་དེ་སྲོལ་རྒྱུན་དང་འདྲ་སོ་རེད། འོ་ན་མི་སྣའི་ཁ་བརྡའི་རྩོམ་གྱི་གྲུབ་ཆ་གཙོ་བོར་བཟུང་བ་ཟེར་གོ་ནོ་འདི་སྲོལ་རྒྱུན་བརྩམས་སྒྲུང་གི་ཁྱད་ཆོས་རེད། བརྩམས་སྒྲུང་གསར་བ་གི་ཁྱད་ཆོས་རེད། སྲོལ་རྒྱུན་བརྩམས་སྒྲུང་གི་ཁྱད་ཆོས་ཡིན་ནི་རེད། སྲོལ་རྒྱུན་བརྩམས་སྒྲུང་བཅད་ལྷུག་སྤེལ་མ་གི་འབྲི་རྒྱུ་རེད། ལྷུག་པ་དེ་ཚིགས་བཅད་མང་ནི་རེད། ཚིགས་བཅད་ཐམས་ཅད་པོ་མི་སྣ་གི་ཁ་བརྡ་རེད། འོ་ན་ད་ཚང་གི་མེ་ཏོག་ལྡུམ་རའི་ནང་གི་ཀླན་ཀ་མཚོན་རྒྱུ་ན་ར་མི་སྣའི་ཁ་བརྡ་གི་རྩོམ་གྱི་གྲུབ་ཆ་གཙོ་བོ་བཟུང་ག་མི་སྣའི་ཁ་བརྡ་ལ་ཁེན་ད་བཏང་ནས་མི་སྣ་གི་གཤིས་ཀ་དེ་བཞེངས་སྐྲུན་བྱེད་འོང་། མི་སྣའི་ཁ་བརྡ་ངོས་བཤད་ཀྱི་ན་གཉིས་པ་མོ་འདི་ཡང་ཕྱིར་སྲོལ་རྒྱུན་བརྩམས་སྒྲུང་གི་ཁྱད་ཆོས་རེད། འོ་ན་ཁྱད་ཆོས་དང་པོ་དང་གཉིས་པ་གཉིས་ཀ་ཡི་སྲོལ་རྒྱུན་བརྩམས་སྒྲུང་གི་ཁྱད་ཆོས་དང་མཚུངས་པ་རེད་མོ། འོ་ན་མེ་ཏོག་ལྡུམ་རའི་ནང་གི་ཀླན་ཀ་འདི་སྲོལ་རྒྱུན་བརྩམས་སྒྲུང་རང་གཉིས་ཀ་འདྲ་ག་ཨོ་འདྲ་གི་ཟེར་གོ་ན་དང་པོ་དང་གཉིས་པ་གཉིས་ཀྱི་ཆ་བཤད་ཀྱི་ན་འདྲ་གི་ཟེར། འོ་ན་སྲོལ་རྒྱུན་བརྩམས་སྒྲུང་དང་མི་འདྲ་ནས་སྲོལ་རྒྱུན་བརྩམས་སྒྲུང་ལ་ཐོད་བརྒལ་བྱེད་ཀྱི་པོ་ད་གང་ན་ཡོད་གི། ད་མི་སྣའི་གཤིས་ཀ་བཞེངས་སྐྲུན་བྱས་པ་ག་དང་ན་ད་ཡོད་ནི་རེད། འདི་ཤུགས་ན་ད་ཆི་ཡོད་ནི་རེད་ཟེར་ན་བོད་ཀྱི་སྲོལ་རྒྱུན་བརྩམས་སྒྲུང་གི་མི་སྣའི་གཤིས་ཀ་བཞེངས་སྐྲུན་བྱས་མེད་གི་ད་ཟེར་གྱི་རེད་ད། མེ་ཏོག་ལྡུམ་རའི་ནང་གི་ཀླན་ཀ་འདི་ད་མི་སྣའི་གཤིས་ཀ་བཞེངས་སྐྲུན་བྱས་བཏང་ཟིག་འདི་ད་ཆི་རེད་ཟེར་ན་བརྩམས་སྒྲུང་གསར་རྙིང་གཉིས་ཀྱི་ཁྱད་པར་འབྱེད་བྱེད་ཟིག་གི་བཏང་བཏང་ནི་རེད་ད། དེས་ན་ད་དང་པོ་དང་གཉིས་པ་གཉིས་ཀ་མཚོན་རྒྱུ་ན་སྲོལ་རྒྱུན་བརྩམས་སྒྲུང་ར་གཉིས་ཀ་འདྲ་གི། ཁི་གི་མེ་ཏོག་ལྡུམ་རའི་ནང་གི་ཀླན་ཀ་འདི་སྲོལ་རྒྱུན་བརྩམས་སྒྲུང་རེད་ཟེར་བཤད་ན་ཆོག་ནི་རེད། དང་པོ་དང་གཉིས་པ་གཉིས་ཀྱི་ཆ་ནས་བཤད་ཀྱི་ན། འོ་ད་གསུམ་པ་ཡོད་དོ་ནོ་ལྟ་གི་ད་སྲོལ་རྒྱུན་བརྩམས་སྒྲུང་ལ་ཐོད་བརྒལ་མཛད་ལས་དང་ད་ཁེ་ཆེ་དང་ཟིག་སྲོལ་རྒྱུན་བརྩམས་སྒྲུང་ནས་བཟུང་སྟེ་ད་བརྩམས་སྒྲུང་གསར་བ་གི་སྟེང་ང་ད་ཁི་གི་ཐོན་དང་ཟིག་ཨ་ད་ཟེར་གོ་ན་མི་སྣའི་གཤིས་ཀ་བཞེངས་སྐྲུན་བྱས་པ་ག་ན་ད་དོན་སྙིང་ཆེ་ཟེར་གོ་ནི་རེད་ཡ། ད་ཁི་གི་ཁྱད་ཆོས་གསུམ་པ་མོ་རེད། ད་ཅི་ཚ་ཁྱད་ཆོས་བཞི་བ་མོ། བརྩམས་སྒྲུང་གི་སྐད་ཆ་ལ་སྲོལ་རྒྱུན་སྙན་ངག་གི་ཉམས་ཡོད་པ། ད་འདི་ད་ཅི་ར་འུ་ཆོས་བཤད་ནི་རེད། བོད་ཀྱི་སྲོལ་རྒྱུན་སྙན་ངག་གི་ཉམས་དང་ལྡན་གི་ད་ཟེར་བཏང་ན། འོ་ན་སྲོལ་རྒྱུན་སྙན་ངག་དག་ཆི་མོ་ཟིག་ད་ངས་བལྟས་ན་འདི་མོ་ཟིག་ཡིན་དགོས་ཟིག་མིང་ཚིག་ལ་མངོན་བརྗོད་དང་བརྡ་རྙིང་ལྟ་བུའི་ཕལ་སྐད་མ་ཡིན་པའི་ཁྱད་ཆོས་ཡོད་པ་ཟིག་སྲོལ་རྒྱུན་སྙན་ངག་གི་སྐབས་དེ་ཡིན་ད་མིན་ད་མངོན་བརྗོད་སྤྱོད་དགོས་ནི་རེད། མངོན་བརྗོད་མ་སྤྱད་ན་སྲོལ་རྒྱུན་སྙན་ངག་གི་ཁྱད་ཆོས་དེ་ཐོན་ཐུབ་ནི་མ་རེད། དཔེ་འཇོག་རྒྱུ་ན། ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་དུ་ཟེར་བཏང་ན། དེ་ཆི་མོ་ཟིག་རེད། དམངས་གཞས་རེད་རེད། དམངས་གླུ་གི་ཁྱད་ཆོས་ཡོད་ག་ མང་ལུགས་ཁྱད་ཆོས་ཡོད་ནི་རེད། ཆི་དེ་ར་ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་ཟེར་ན་བོད་གི་ཚིག་རྒྱན་སྙན་ངག་རེད་ལ་མ་རེད། ད་འུ་ཆོ་འདི་ན་བཤད་རྒྱུ་མང་བཟུང་ད་སྤྱིར་བཏང་གི་ཆེས་ནང་རྒྱུ་ད་མ་རེད་ད། ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་ཟེར་ན་བོད་གི་ཚིག་རྒྱན་སྙན་ངག་ཡིན་ནི་མ་རེད། ཡིན་དང་ན་བོད་གི་དམངས་གླུ་ཐམས་ཅད་པོ་སྙན་ངག་ལོག་རྒྱུ་ནི་རེད། ཡིན་ནི་མ་རེད། དེ་མི་ཟེར་ར་ད་བཏང་ནས། དབང་ཕྱོགས་ས་འཛིན་འཁྲུགས་པ་ནས། སྲིད་སྦྱིན་དབང་བོ་དལ་གྱིས་འཛུམ་ཟེར་དང་ཡིན་ན། ཆི་མོ་ཟེར། མང་ལུགས་ཁྱད་ཆོས་ཡོད་གི། མང་ལུགས་ཁྱད་ཆོས་མེད་གི། ད་ཆི་གི་ཁྱད་ཆོས་ཡོད་ནི་རེད། སྙན་ངག་མེ་ལོང་གི་ཁྱད་ཆོས་ཡོད་གི་མོ་རེད། ཆི་དེ་ར་དེ་ཡིན་རྒྱུ་ནང་དོན་གཅིག་རེད་མོ་ར། ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་ཟེར་ནི་རོ། དབང་ཕྱོགས་ཆི་ན་ས་འཛིན་འཁྲུགས་པ་ནས། སྲིད་སྦྱིན་དབང་བོ་དལ་གྱིས་འཛུམ་ཟེར་དང་ཡིན་ན་ནང་དོན་གཅིག་ར་གཅིག་རེད་མོ་ད། འོ་ན་མངོན་བརྗོད་གོ་ནོ་ར་མ་གོ་ནོ་གཉིས་ཀྱི་ཁྱད་པར་ཤར་རྒྱུ་གི་ད། ཁྱད་པར་བུད་རུང་། དེ་ནོ་ད་གི་སྲོལ་རྒྱུན་སྙན་ངག་མཚོན་རྒྱུ་ན་མངོན་བརྗོད་དགོས་ནི་རེད། བརྡ་རྙིང་དགོས་ནི་རེད། ཡ་དེ་རེད། ད་མངོན་བརྗོད་དང་བརྡ་རྙིང་ན་ཟེར་ཕལ་སྐད་མ་རེད། རྒྱུན་སྤྱོད་ཀྱི་ཐ་སྙད་ཡིན་ནི་མ་རེད། ཡ་དེ་ལྟ་བུའི་ཁྱད་ཆོས་ཡོད་གི་ཟེར། འདི་སྲོལ་རྒྱུན་སྙན་ངག་ར་དེའི་ཁྱད་ཆོས་དགོས་ནི་རེད། ཡོད་ནི་རེད། ད་ཙང་གི་མེ་ཏོག་ཙན་དན་གི་ལང་ཀ་གི་ཚིགས་བཅད་ལེའུ་སྤེལ་མ་གང་ང་མཚོན་ན་ར་ཁི་གི་མིང་ཚིག་གི་སྟེང་ན་མངོན་བརྗོད་དང་བརྡ་རྙིང་ཡོད་གི་མོ་ར། ཡོད་ནི་རེད། ཡ་ཡོད་གི། དེ་གཅིག་རེད། དེའི་འཕྲོ་གི་ཚིག་གི་སྦྱོར་བ་ལ་དཔེ་གཟུགས་ཀྱི་རྒྱན་ལྟ་བུའི་སྙན་ངག་གི་རྒྱན་གྱི་སྦྱོར་བ་ཡོད་པ་ཟེར། ད་སྤྱིར་གི་ཚིག་སྦྱོར་གྱི་ཆ་ནས་བཤད་ཀྱི་ན། འོ་ཡ། དེ་སྲོལ་རྒྱུན་སྙན་ངག་ལ་མཚོན་གྱི་ན་དཔེ་རྒྱན་དང་གཟུགས་རྒྱན་དེ་ངེས་པར་དུ་དགོས་ནི་རེད། དཔེ་རྒྱན་གཟུགས་རྒྱན་མེད་པའི་སྲོལ་རྒྱུན་སྙན་ངག་ཟིག་བ་གི་བཤད་རྒྱུ་ཡོད་ནི་མ་རེད། ཆི་དེ་ར་བཤད་རྒྱུ་ཡོད་ནི་མ་རེད། གཏན་ནས་ཡོད་ནི་མ་རེད། དེས་ན་ད་ཙང་གི་མེ་ཏོག་ཙན་དན་གི་ལང་ཀ་ལ་མཚོན་གྱི་ན་ཡང་ཆི་དེ་ར། ད་གི་དེའི་ཚིགས་བཅད་གི་སྟེང་དུ་ན་དཔེ་རྒྱན་དང་གཟུགས་རྒྱན་མང་ནི་རེད། དེ་ནོ་སྟབས་ཀྱིས་སྙན་ངག་གི་རྒྱན་གི་འོ་ཟེར་དེ་སྙན་ངག་གི་ཉམས་དང་ལྡན་གི་དེ་བྱས། དེའི་འཕྲོ་གི་ཚིགས་སུ་གཅོད་ལུགས་ལ་གབ་བྱེད་དང་སྒྲ་རྒྱན་གྱི་སྦྱོར་བ་ཡོད་པ། དེ་ཟེར་ན་གོ་རྒྱུ་རེད་མོ་རེད། རྩོམ་གི་ནང་ན་གབ་བྱེད་ཡོད་ག། སྒྲ་རྒྱན་ཟེར་ཡོད་ར། སྒྲ་རྒྱན་ཟེར་ག་ཞིག་ཡོད་པ་ཡོད་པ་ཟེར་ཡོད་མོ། ཆི་ཟེར་ཡོད་ར། སྒྲ་རྒྱན་ཟེར་ག་ཡོད་པ་ཡོད་པ་ཟེར་ཚིག་ཟིག་ཡོད་ལ། ཡོད་གི་ཆི། རྩོམ་མ་བལྟས་ཡོད་ཀྱི་རེད་མོ་ར། ཅིག་སྨྱོན་པ་མིན་པ་མིན་པ་ལྐུགས་ཟེར་གྱི་ཟིག་ག། ལྐུགས་པ་མིན་པ་སྨྱོན་པ་ཅི་ཟེར་ན། སྨྱོན་པ་མིན་པ་ལྐུགས་ཟེར་གྱི་ཟིག་ར། ཨོ་ཆི་དེ་ར་དེ་ཚོ་ད་ཞིག་གི་བོད་གི་ད་སྒྲ་རྒྱན་ཡག་པོ་རེད་ད། བོད་གི་སྒྲ་རྒྱན་ཟིག་གི་ན་ད་ང་ཡན་ཆད་དེ་མོ་གི་སྒྲ་རྒྱན་ཡག་པོ་ཟིག་ཡོད་ཀྱི་མ་རེད། ཨོ་དེ་ལྟ་བུ་རེད། དེ་ཚོ་ཡིན་ན་ཡང་སྙན་ངག་གི་སོང་ན་དེའི་སྒྲ་རྒྱན་གྱི་ཁྱད་ཆོས་ཡོད་པ་རེད་མོ། ད་སྤྱིར་ན་དེའི་རྩོམ་གྱི་ཚིག་སྦྱོར་ལ་ལྷོད་བག་ལྡན་ཞིང་སྤྱོད་མཚམས་ལེགས་པ། ཚིག་འཇམ་གྱི་ཉམས་ལྡན་པའི་ཁྱད་ཆོས་ཡོད། འདི་མེ་ཏོག་ཙན་དན་གི་ལང་ཀ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་ནི་རེད། མེ་ཏོག་ཙན་དན་གི་ལང་ཀ་གི་ཕན་ཆད་གི་ད་འོ་ཟིག་དེ། སྤྲུལ་སྐུ་ལྟ་བུ། སད་ཀྱིས་བཅོམ་པའི་མེ་ཏོག་ལྟ་བུ། རྟ་ནག་སྒྲོག་འགྲོས་ལྟ་བུ་ཟིག་མཚོན་གྱི་ན་སྲོལ་རྒྱུན་སྙན་ངག་གི་ཉམས་ལྡན་པ་མ་རེད། ད་ནང་ན་མངོན་བརྗོད་ར་ཡོད་ནི་མ་རེད། བརྡ་རྙིང་ར་ཡོད་ནི་མ་རེད། དཔེ་རྒྱན་གཟུགས་རྒྱན་ར་དགོས་ནི་མ་རེད། གབ་བྱེད་ར་དགོས་ནི་མ་རེད། སྒྲ་རྒྱན་ར་དགོས་ནི་མ་རེད། དེས་ན་འདི་ཁུ་གི་མེ་ཏོག་ཙན་དན་གི་ལང་ཀ་འདིའི་བརྩམས་སྒྲུང་གི་སྐད་ཆ་གི་ཁྱད་ཆོས། ད་ཆི་རེད་ཟེར་ན་སྲོལ་རྒྱུན་སྙན་ངག་གི་ཉམས་དང་ལྡན་གི་དེ་ཟེར་གོ་ནི་ཡ། ཡ་དེ་འདྲ་ད་འུ་ཆོས་ད་ཙང་གི་བཤད་བྱ་ད་གཙོ་བོ་འུ་ཆོས་ཕལ་ཆེར་བཤད་རེ་ཚར་སོང་ཟིག། རྩོམ་པ་པོ་གི་ལོ་རྒྱུས་མདོར་བསྡུས་བཤད་ནི་རེད། དེ་འཕྲོ་གི་རྩོམ་གྱི་བརྗོད་བྱའི་སྙིང་བོ་ཕྱོགས་གཉིས་འདི་བཏོན་ནི་རེད། དེ་ཤེས་དགོས་ནི་ར། ཕྱོགས་གཉིས་ནས་བཏོན་ནོ་ར། ཕྱོགས་གཉིས་ཀ་འུ་ཆོས་ཆི་གི་དོན་དང་ནི་ན། གཅིག་རྒྱུ་མཚན་ཟིག་གི་ངོས་ཀྱིས་བཤད་ནོ་ར། གཅིག་མི་སྣ་གི་གཤིས་ཀ་གི་སྟེང་གི་བཤད་ནོ། ཨ་ཡ། འདི་འདོན་སྲོལ་དེ་གཉིས་ཀ་ཆི་ཅིག་ཤེས་དགོས་ནི་རེད། ང་ན་ར་བཤད་ནི་རེད། འུ་ཆོས་འདི་རྩོམ་རིག་གསར་བ་གི་སློབ་ཁྲིད་འདི་ཤེས་བྱ་བློ་འཛིན་རྒྱུ་བལྟས་ན་ར་གཙོ་བོ་གང་གལ་ཆེ་གི། ཁུ་གི་ཐབས་ལམ། བསམ་གཞིག་བྱེད་སྟངས། སློབ་སྦྱོང་བྱེད་སྟངས། བསམ་གཞིག་བྱེད་སྟངས། འདིའི་ནང་དུ་ན་ད་ཆོས་ཀྱི་ན་ད་ཟིག་ལེན་རྒྱུ་ཟིག་ཡོད་ནི་རེད། ད་བློ་བཟུང་ན་ཁུ་རེ་ཅང་གོ་ཆེན་པོ་ཆོད་ནི་མ་རེད། དེ་རེད། དེ་ཉིད་ན་དེའི་བརྗོད་བྱའི་སྙིང་བོ་ཆེ་དེ་ཕྱོགས་གཉིས་ནས་ངོས་བཟུང་ནི་རེད། དེའི་འཕྲོ་གི་ད་བརྗོད་བྱའི་སྙིང་བོ་དེ་ལ་དཔྱད་འཇོག་ཟིག་བྱེད་ནི་རེད། དཔྱད་འཇོག་ཟིག་བྱེད་ནི་རེད། དཔྱད་འཇོག་ཆི་གེ་བྱེད་ནི་རེད་ཟེར་ན་ད་ནང་དོན་དེ་ཉིད་ན་སྤྱི་བམ་ཟིག་རེད། ཐུན་མོང་མ་ཡིན་པའི་དུས་རབས་ཀྱི་ཁྱད་ཆོས་མཚོན་ཐུབ་པའི་བསམ་བློ་ཟིག་མ་རེད། དེ་ནོ་ད་གི་ད་བརྗོད་བྱའི་སྙིང་བོ་གི་སྟེང་ན་ཐུན་མོང་མ་ཡིན་པའི་བསམ་བློ་རང་བཞིན་དང་དགེ་མཚན་མེད་གི་ཟིག་བཤད་བཏང་ནི་རེད། དེ་བཤད་བྱ་གཉིས་པ་རེད། བཤད་བྱ་གསུམ་པ་གི་སྐབས་དེ་ནས་ད་འུ་ཆོས་འདི་མོ་གི་ཟིག་ནང་དོན་བཞི་བཤད་བཏང་ནི་རེད། ཨ་ཡ། ཐོག་མར་རྩོམ་གྱི་མི་སྣ་དེ་མི་མ་ཡིན་ནོ་གི་སྟབས་ཀྱིས། མི་མ་ཡིན་པ་ཡིན་ནོ་གི་སྟབས་ཀྱིས་རབ་རྟོག་བརྩམས་སྒྲུང་གི་འབྲི་ཐབས་བྱ་བ་གི་དེ་ཟེར་ནི་རེད། དེའི་འཕྲོ་གི་བཅད་ལྷུག་སྤེལ་མ་གི་ཆ་དེ་ནས་མི་སྣའི་ཁ་བརྡའི་རྩོམ་གྱི་གྲུབ་ཆ་གཙོ་བོ་བཟུང་བ་དང་མི་སྣའི་ཁ་བརྡ་མཚོན་བྱེད་གཙོ་བོར་གྱུར་པ་ཟེར་བཤད་བཏང་ནི་རེད། ག་གཉིས་ཀ་སྲོལ་རྒྱུན་བརྩམས་སྒྲུང་དང་འདྲ་བའི་ཆ་རེད། དེའི་འཕྲོ་གི་ད་གསུམ་པ་གནད་གཙོ་བོ་རེད། རྩོམ་འདིའི་ཆེས་ཐུན་མོང་མ་ཡིན་པའི་ཁྱད་ཆོས་ད་མི་སྣ་གི་གཤིས་ཀ་བཞེངས་སྐྲུན་བྱས་ཡོད་གི། མི་སྣ་གི་གཤིས་ཀ་ཡིན་ན་ད་ལྟ་བུ་ཆ་བཤད་གོ་ནོ། ཧ་ལོ་མེ་ཏོག་ཟེར་ན་ཆི་མོ་ཟིག་རེད། ཐག་ཆུ་མེ་ཏོག་ཟེར་ན་ཆི་མོ་ཟིག་རེད། ཧ་ཏ་ཚ་ཀ་ཟེར་ན་ཆི་མོ་ཟིག་རེད། འུ་ཆོ་གཤིས་ཀ་དེ་བཤད་ཀྱི་ཡོད་ག། དེ་ཉིད་ན་དེ་གཤིས་ཀ་བཞེངས་སྐྲུན་བྱས་པ་ཡིན་ནོ་གི་རྟགས་རེད། འོ་ན་དཔེ་འཇོག་རྒྱུ་ན་ རྩོམ་གི་ནང་གི་ཨ་མ་གཡུ་སྒྲོན་འདི་གོ་ཆི་མོ་ཟིག་རེད་ཟེར་གྱི་ན། མི་སྣ་གི་གཤིས་ཀ་དེ་ཆོ་མང་བཤད་རྒྱུ་ཡོད་གི། བཤད་རྒྱུ་ཡོད་ཀྱི་མ་རེད། བཤད་རྒྱུ་མེད་ན་ད་ཁོས་ཆི་ཟེར་ན་མི་སྣའི་གཤིས་ཀ་བཞེངས་སྐྲུན་བྱས་པ་ཀྱང་མ་རེད། ཨ་མ་གཡུ་སྒྲོན་མ་གཞི་ནས་རྩོམ་གྱི་མི་སྣ་གཙོ་བོ་མ་རེད། མི་སྣའི་གཤིས་ཀ་བཞེངས་སྐྲུན་བྱ་བ་ཟེར་གོ་ནོ་གཙོ་བོ་གང་གི་གཤིས་ཀ་བཞེངས་སྐྲུན་བྱ་དགོས་ནི་རེད། མི་སྣ་གཙོ་བོ་ཟིག་གི་གཤིས་ཀ་ད་བཞེངས་སྐྲུན་བྱ་དགོས་ནི། ཨོ་ཡ། ན་སྒྲུང་ཐུང་ཟིག་ག་མཚོན་གྱི་ན་མི་སྣ་གཙོ་བོ་གཉིས་གསུམ་མང་ན་གསུམ་དེ་ཡན་ཆད་ཟིག་ད་ཡོད་ཐུབ་ནི་མ་རེད། དེ་ནོ་ད་གི་ཨོ་ཡ་འདི་མི་སྣའི་གཤིས་ཀ་བཞེངས་སྐྲུན་བྱ་བ་ཟེར་ནོ་ད་དུང་འདི་རྩོམ་འདི་ད་ཚང་གི་ཆེ་སློབ་ཚན་ལ་མཚོན་གྱི་ན་གནད་ས་གཙོ་བོ་རེད། ད་བཞི་བ་བརྩམས་སྒྲུང་གི་སྐད་ཆ་ལ་སྲོལ་རྒྱུན་སྙན་ངག་གི་ཉམས་ཡོད་པ་ཟེར། འདི་བར་འདི་ནི་སྲོལ་རྒྱུན་སྙན་ངག་དེ་གོ་ཆི་མོ་ཟིག་དེ་འུ་ཆོས་ཅིག་གོ་བ་ཙིག་ཙིག་ཙིག་སྐྱེ་གོ་ནི་རེད། ད་འདི་འུ་ཆོས་གཞུག་གི་མར་ར་སོང་ན་འུ་ཆོས་སྙན་ངག་གི་སྐབས་ཐོན་ན་སྲོལ་རྒྱུན་སྙན་ངག་གི་ཁྱད་ཆོས་འུ་ཆོས་མདོར་བསྡུས་ཟིག་བཤད་ལ། ཨ་ཡ་བཤད་ནི་རེད། ད་ད་ཅི་བཤད་གོ་ནོ་དེ་རེད། ཚངས་དབྱངས་རྒྱ་མཚོའི་མགུར་གླུ། དེ་འུ་ཟིག་བོད་གི་ཚིག་རྒྱན་སྙན་ངག་མ་རེད། ས་སྐྱ་ལེགས་བཤད་བོད་གི་ཚིག་རྒྱན་སྙན་ངག་མ་རེད། ཉམས་མྱོང་སྒམ་པོའི་འབེལ་གཏམ་བོད་གི་ཚིག་རྒྱན་སྙན་ངག་མ་རེད། ངའི་ལྟ་ཚུལ་དེ་རེད། འོ་ན་བོད་གི་ཚིག་རྒྱན་སྙན་ངག་གི་མཚོན་བྱེད་ལ་གང་བཞག་གོ་ནི་རེད། ཞང་ཞུང་ཆོས་དབང་གྲགས་པ་གི་རྒྱལ་བོ་རཱ་མ་ཎའི་གཏམ་རྒྱུད་ལྟ་བུ། ཨ་ཡ། དགེ་སྟོང་བློ་བཟང་གི་ཕོ་ཉ་གཞོན་ནུ་དོན་གྲུབ་ལྟ་བུ། ལྷ་མོ་ཡེ་ཤེས་ཚུལ་ཁྲིམས་གི་སྐྱ་བསང་བུ་ངའི་རྟོགས་བརྗོད་ལྟ་བུ་བོད་ཀྱི་སྲོལ་རྒྱུན་སྙན་ངག་གི་ཁྱད་ཆོས། བོད་ཀྱི་སྲོལ་རྒྱུན་སྙན་ངག་གི་མཚོན་བྱེད་ཡིན་ནི་རེད། འོ་ན་དེ་ལྟ་བུའི་བོད་ཀྱི་སྲོལ་རྒྱུན་སྙན་ངག་དེ་ལ་ད་ཆི་ཟིག་གི་ཁྱད་ཆོས་ཡོད་གི། ད་བཤད་གོ་ནོ་དང་པོ་ཁི་གེ་ཡིན་ན་དེ་སྙན་ངག་གི་འོ་ཟིག་གྲུབ་སྐྱེད་པོ་གི་མིང་ཆེན་པོ་ཟིག་ཡིན་དགོས་གི། ཡིན་ད་མིན་ད་མངོན་བརྗོད་དང་བརྡ་རྙིང་དང་རྒྱ་གར་གྱི་ལེགས་སྦྱར་གྱི་སྐད་ཡིན་དགོས་གི། ངེས་པར་དུ་དགོས་གི། དེ་དག་ཏུ་མེད་དུ་མི་རུང་བ་ཟིག་རེད། དེ་མེད་བཏང་ན་སྲོལ་རྒྱུན་སྙན་ངག་གི་ཁྱད་ཆོས་ཐོན་མི་ཐུབ་གི། དཔེ་མཚོན་རྒྱུ་ན་དགེ་འདུན་ཆོས་འཕེལ་གྱི་སྙན་ངག་ལྟ་བུ་ཟིག་མཚོན་རྒྱུ་ན་འུ་ཆོས་སྙན་ངག་རེད་ཟེར་རྒྱུ་རེད་དྲ་ར། དགེ་འདུན་ཆོས་འཕེལ་གྱི་སྙན་ངག་སྙན་ངག་རེད་ཟེར་གོ་ནོ་དེ་ཕྱོགས་གང་ནས་བཤད་ནི་རེད། ཚིག་རྒྱན་གྱི་ཆ་ནས་བཤད་ནི་མ་རེད། གཙོ་བོ་བརྩེ་དུང་མཚོན་པ། རང་གི་མྱོང་བ་བརྗོད་པ་དེའི་ངོས་ནས་བཤད་ནི་རེད། སྲོལ་རྒྱུན་སྙན་ངག་གི་ངོས་ནས་བཤད་རྒྱུ་ན་དགེ་འདུན་ཆོས་འཕེལ་གྱི་སྙན་ངག་སྙན་ངག་ཡག་པ་ཟིག་ཡིན་ནི་མ་རེད། ཁོའི་ནང་ན་མངོན་བརྗོད་མེད་གི་མོ། བརྡ་རྙིང་མེད་གི་མོ། དཔེ་རྒྱན་དང་གཟུགས་རྒྱན་ཉུང་གི་མོ། དེ་ལྟ་བུ་རེད། དེ་ནི་ད་གོ་ཡིན་ན་དེ་སྲོལ་རྒྱུན་སྙན་ངག་ཟེར་ཚོ་ཡིན་ད་མིན་ད་ཡིན་ན་དེ་མིང་དེ་ཙི་གེ་གོ་དཀའ་བ་ཡིན་དགོས་ནི་རེད། མིང་གོ་དཀའ་བ་གི་གཏོང་དགོས་ན་ད་ཆི་དགོས་ནི་རེད། ད་མངོན་བརྗོད་དགོས་ནི་རེད་མོ་ར། དེ་ལྟ་བུ་རེད། འོ་དེ་འཕྲོ་གི་ད་གཉིས་པ་མོ་དེ་དཔེ་རྒྱན་དང་གཟུགས་རྒྱན་དགོས་ནི་རེད། ངེས་པར་དུ་དགོས་ནི་རེད། དཔེ་རྒྱན་གཟུགས་རྒྱན་གཉིས་ཡིན་ནང་གི་ར་ད་རུང་གཟུགས་རྒྱན་དགོས་ནི་རེད། གཟུགས་རྒྱན་ཡོད་ན་ད་སྲོལ་རྒྱུན་སྙན་ངག་གི་ཁྱད་ཆོས་དེ་ཐོན་ཐུབ་ནི་རེད། ཨོ་དེ་རེད། དེ་ན་འོ་ཟིག་ད་ཚང་གི་རྩོམ་མ་མཚོན་ན་ད་བཤད་གོ་ནོ་ཡིན་ན་ནང་ན་མངོན་བརྗོད་དང་བརྡ་རྙིང་ཡོད་གི། དེ་འཕྲོ་གི་ཡིན་ན་དེ་འོ་ཟིག་དཔེ་རྒྱན་དང་གཟུགས་རྒྱན་ཡོད་གི། ད་རུང་ཡིན་ན་དེ་སྒྲ་རྒྱན། ཀ་བཤད་དང་ད་ད་གི་འོ་ཆེ་ད་ཅི་བཤད་གོ་དེ་ཉག་རྗེས་ཁྲིད་ཀྱི་རྒྱན། ཨོ་དེ་མོ་གི་རྒྱན་གྱི་སྦྱོར་བ་དེ་ཡོད་ནོ། དེ་ད་གི་གི་ཡིན་ན་སྐད་ཆ་གི་ཁྱད་ཆོས་རེད་ཡ། དེ་འུ་ཆོས་ད་ཚང་གི་སློབ་ཚན་འདིའི་བཤད་བྱ་གསུམ་པ་མོ་སྒྱུ་རྩལ་གྱི་ཁྱད་ཆོས་དེ་ད་བཤད་དེ་ཚར་སོང་ནི་རེད་ཡ། སྤྱིར་གི་འུ་ཆོས་སློབ་ཁྲིད་གི་སོང་ན་ད་འུ་ཆོས་བཤད་བྱ་གཙོ་བོ་ད་འུ་ཆོས་བཤད་དེ་ཚར་སོང་ཟིག། དེའི་འཕྲོ་གི་འུ་ཆོས་འདི་རྒྱུགས་ག་དམིགས་ད་དང་ངས་འདི་ན་ག་ཟིག་ཡོད། ད་འུ་ཆོས་དྲི་བ་དྲིས་ལན་ཟིག་སྐོར་ཟིག་ཡོད་ཡ། ད་འདི་ཆེ་ཁྲིད་དང་ཡ། ད་ཅི་ལ་ལ་ཟིག་འུ་ཟིག་འབྲི་མ་ཐུབ་ན། ད་འདི་ཆེ་ཁྲིད་དང་འདྲ་འུ་ཆོས་རྒྱུགས་ཚང་མ་འདིའི་ནང་ན་ཡོད་ནི་རེད་ད།